ཡ་ད། སྤྱི་ཚོགས་ཀྱི་དྲ་རྒྱའི་སྟེང་ལ་ཡང་གོ་རྟོགས་ཅིག་སྤེལ་འདུག་བས། ད་འདོད་སྟོང་སང་སང་རེད་འདུག་བས། ཅིག་ལྟ་ག་ལེན་ད། སྤྱི་བཏང་གི་སྒེར་གྱི་ཆ་ནས་ཡིན་ན་ད་བྲེལ་བ་ཞེ་པོ་བྱས། སོ་སོའི་མི་ཚེ་གི་སྒང་ལ་དོ་སྣང་བྱེད་རོགས། ཚོང་ཡིན་ན་འདྲ་ག་རེ་ཡིན་ན་འདྲ་སོ་སོ་ལྟོ་གོས་ཀྱི་དོན་དག་ལ་བྲེལ་བ་ཞེ་པོ་ཡོད་རོགས། ཡིན་ནའི་ད་རིང་ནིའུ་ཡོག་ལ་ཨ་ནི་ཁ་ས་སྤེན་པ་ཚེ་རིང་སླེབས་ནས་ཨ་ནི་དྲི་བ་དྲིས་ལན་གྱི་ལེ་ཚན་འདི་གང་ཚ་འདྲ་བོ་ཅིག་དུས་ཚོད་བཏོན་ནས་ལྟ་ཡིན་རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ། ད་འདིའི་སྐོར་ལ་ང་རང་གི་བསམ་བསྡད་ཡ་དང་བསམ་ཚུལ་དང་ཡང་བསམ་ཚུལ་ཅིག་མ་བཤད་ཆོག་པ་ཅིག་རོ། ད་འདི་བསམ་ཚུལ་འདི་བཤད་དུས་ཙམ་པ་ལ་བསམ་ཚུལ་འདི་ཨ་ནི། ད་བསམ་ཚུལ་བཤད་དུས་ཙམ་པ་ལ་བསམ་ཚུལ་འདི་འདི་བཤད་ཡིན་ད། དངོས་གནས་ཁོ་རང་ག་རེ་མཐོང་བ་དེ་རོ། ཨ་ནི་སོ་སོ་ལ་ག་རེ་མྱོང་ཚོར་སླེབས་སོང་། ག་རེ་མཐོང་སོང་། ག་འདྲས་མཐོང་སོང་། དྲི་བ་བཏང་མཁན་གྱིས་དྲི་བ་ག་འདྲས་བཏང་སོང་། འདི་ནང་བཞིན་ལན་རྒྱག་མཁན་ཁོ་རང་སྤེན་པ་ཚེ་རིང་རོ། སྐུ་ངོ་སྤེན་པ་ཚེ་རིང་གིས་ལན་ག་འདྲས་བརྒྱབ་སོང་། ད་འདི་དངོས་གནས་ཁོ་རང་བདམས་ཐོན་སྲིད་སྐྱོང་གིས་ད་ལན་འདི་ག་འདྲས་བརྒྱབ་སོང་། ད་འདིའི་སྐོར་ལ་ཏོག་ཙམ་ཅིག་ང་རང་ཚོར་བ་ཅིག་ཞུས་ཆོག་པ་བྱེད་རོ། སྤྱི་བཏང་གི་ང་འདྲ་བོ་ཅིག་ཡིན་ན། ད་མི་སློབ་སྦྱོང་མེད་སྐྱོ་རེད་བས་ལབ་ན་ཡིན་གྱི་རེད་རོ། སློབ་སྦྱོང་ཡང་ཁྱེད་རང་ཚོ་གིས་འདི་ལབ་ཡོད་ད། ཤོག་གུ་བཏོན་ནས་གྲོད་ཁོག་རྒྱག་ཡས་ཀྱི་སློབ་སྦྱོང་འདི་རོ། དེ་འདྲའི་ཌིག་རི་ལབ་ཡོད་རོ། ད་དེ་ཨིན་ཇི་སྐད་ལ་མ་སོང་ན་ཌིག་རི་ལབ་ཡོད་རོ། ད་ཌིག་རི་བཏོན་ཡས་ཡོད་ད་ཅིག་ཅིག་དེ་འདྲའི་གི་སོ་སོ་གྲོད་ཁོག་རྒྱག་ཡས་ཀྱི་སློབ་སྦྱོང་མེད་རེད་ལབ་ན་ད་འགྲིག་གོ་རེད། ད་ཕལ་ཆེར་ཡོད་ཀྱི་མ་རེད་རོ། ཡིན་ནའི་མི་ལྐུགས་པ་ཅིག་ཡིན་པས་ལབ་ན་རྩ་བ་ཉིད་ནས་མེད་རོ། གོམ་པ་10་སྔོན་ལ་རྒྱབ་ཡས་ཀྱི་ཐབས་ཤེས་རྐྱང་རྐྱང་མི་ཚེ་ནང་ལོགས་ལ་མི་ཚེ་སྐྱེལ་སྟངས་འདི་རོ། ག་དུས་ཡིན་ན་ཅིག་གོམ་པ་མདུན་སྐྱོད་གོམ་པ་མདུན་ལ་ག་འདྲས་རྒྱག་དགོས་འདུག་མི་འདུག་ཨ་ནི་མི་གཅིག་གིས་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་སྐད་ཆ་འདི་གི་དགོས་པ་རྒྱུ་མཚན་ག་རེ་འདུག་ག་འདྲས་འདུག་འོ་འདི་འདྲས་ཀྱི་བསམ་ཚུལ་རྦད་ཁོ་རང་ག་ལ་འོར་ད་ཤུགས་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ངེས་ཀྱི་མི་ཅིག་ཡིན། ད་ད་ག་སེ་བ་ག་སེ་ཨེ་འདྲས་ལྡིང་ལྡིང་ལྡིང་ལ་ཨ་ནི་ཡིད་ཆེས་ནས་དེ་འདྲས་རྩ་བ་ཉིད་ནས་མེད་རོ། ཡ་སྤྱི་བཏང་གི་དམིགས་བསལ་གྱི་ཨ་ནི་སྤྱི་པ་དང་དེ་འདྲས་ག་ལ་སླེབས་དུས་ཙམ་པ་ལ་བཟང་ཕྱོགས་ངོས་ཕྱོགས་ནས་ད་ཨ་ནི་ངན་ཕྱོགས་ངོས་ཕྱོགས་ནས་ཚང་མ་ནས་བསམ་བློ་བཏང་གི་ཡོད་རོ། ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཞུ་བ་ར་ཅིག་ཡིན་ན་སྤྱི་བཏང་གི་དཔེ་ཡག་པོ་རེད། དྲི་བ་བཏང་སོང་རོ། ད་རིང་དྲི་བ་བཏང་ག་འགྲོ་སོང་། དྲི་བ་བཏང་འགན་འཁྱེར། དངོས་གནས་ཁོ་རང་ནམ་རྒྱུན་ཨ་ནི་དྲ་རྒྱ་སྒང་ལ་བཤད་ཀྱི་ཡོད་ན་འདྲ། ནམ་རྒྱུན་སྤྱི་བཏང་གི་བོད་རྩ་དོན་སྒང་ལ་ཨ་ནི་ཅིག་ལས་འགུལ་སྤེལ་གྱི་ཡོད་ན་འདྲ། ད་དྲི་བ་བཏང་མཁན་གྱི་སེམས་ཤུགས་ཁོ་རང་སྒང་ལ་རོ། དྲི་བ་མང་པོ་ཞིག་བཏང་སོང་། ཡིན་ནའི་དྲི་བ་ཡག་པོ་ཡོད་ན་ལན་རྒྱག་མཁན་ཁོ་གིས་ལན་ཁ་ཐུག་རྒྱག་རོགས་མ་བྱེད་ན་ཨ་ནི་དྲི་བ་དེ་ནུས་པ་མེད་པ་ཆགས་འགྲོ་འདུག་དྲི་བ་དེ་དྲི་བ་བཏང་མཁན་གྱི་ནོར་འཁྲུལ་རྩ་བ་ཉིད་ནས་མ་རེད། དྲི་བ་བཏང་མཁན་གྱིས་ཏག་ཏག་བཏང་སོང་། ལན་རྒྱག་མཁན་གྱིས་ཏག་ཏག་མ་རྒྱག་དུས་ཙམ་པ་ལ་རོ་ཨ་ནི་དྲི་བ་དེ་ནུས་མེད་ཆགས་ཀྱི་འདུག་རོ། ཨ་ནི་འདིའི་ནང་ནས་ད་ཁྱེད་རང་ཚོ་ལ་བོད་པ་ཚོ་ལ་རོ། བོད་མི་ད་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་ལ་ཡང་མིག་གདང་ཡག་གི་ཨ་ནི། ཁྱོད་རང་ཚོ་རང་གི་ཚུར་ལབ་རྒྱུ་དེ་ཤེལ་སྒོ་དེ་ཕར་ཅིག་སྟོན་གྱི་ཡིན་ད་ད་རེས་རེད་བ། ད་ངས་ཕར་སྟོན་གྱི་ཡིན་ལབ་དུས་ཙམ་པ་སུ་ལ་སྟོན་གྱི་ཡིན་ལབ་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངས་དོན་ཚོ་ལ་རེད་བ་སྟོན་གྱི་ཡིན་ད་རེད་བ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ལབ་རེད་བ། སྐད་ཆ་དེ་སྔས་མའི་གི་ཨ་ནི་དཔེ་ཅིག་བཞག་ཨ་ནི་དེ་ནས་མ་ད་ལྟ་གི་དངོས་ཡོད་གནས་སྟངས་དེ་ག་འདྲས་ཡིན་མེད་འོང་འདི་ག་ལ་ང་ཅིག་སྐད་ཆ་བཤད་ངེས་འགྲོ་ཟེར་བ། དེ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་བསྒྱུར་བཀོད་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། ག་རེ་བྱས་ནས་བསྒྱུར་བཀོད་བཏང་རོགས་བྱེད་ཅེས་ཞུ་བ་ར་བྱས་ན་འདི་ང་ཚོ་ང་རང་ཚོ་ཅིག་བློ་མཐུན་སྐྱོ་དང་ཨ་ནི་ལངས་ཕྱོགས་གཅིག་པ་དང་ཨ་འདི་ནང་བཞིན་གྱི་དངོས་གནས་ཁོ་རང་ང་རང་ཚོ་གི་བསམ་བློ་བཏང་སྟངས་འདྲ་བོ་ཡོད་སྐྱོ་ཚང་མ་གི་རོ། གཅིག་པོ་གི་གོ་ཡ་མ་རེད། ང་ཚོ་ཧ་གོ་གོ་རེད། ད་ད་རིང་འདི་བསྒྱུར་བཀོད་བཏང་རོགས་བྱེད་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་ན། ཧ་མ་གོ་ངེས། ད་འདོད་ཧ་གོ་ན་མ་གོ་ངེས་མ་གོ་མདོག་བྱེད་དེ་ངེས། རོ། ཨ་ནི་མི་ད་ག་ལ་བར་གདོང་པ་གཉིས་ཡོད་ཀྱོག་རོ། གླང་ཆེན་གྱི་མཆེ་བ་དུ་མ་སོང་ན་སོ་ཁ་ལག་ཟ་ཡ་གི་སོ་གཅིག་བྱས། ཨ་ནི་མི་ལ་སྟོན་ཡ་གི་མཆེ་བ་གཅིག་བྱས་ལ་ནི་ད་མཆེ་བ་གཉིས་སྟོན་ཡོང་གོ་རོ། འདི་ཡིན་དུས་ཙམ་པ་ད་འདི་ད་རིང་གི་འདི་དུས་ཚོད་གོ་སྐབས་དེ་ཟིན་ནས་ཚ་བོ་ཚ་བོ་ལ་ལྕགས་ཚ་བོ་ལ་རྡུང་དགོས་རེད་ལབ་ཡོད་དོ། འདི་ཡིན་དུས་ཙམ་པ་ལ་ང་ག་དུས་ཡིན་ན་ལྕགས་ཚ་བོ་ལ་རྡུང་ཡ་རང་གི་ཐབས་ཤེས་བྱེད་ཀྱི་ཡོད་རོ། འདི་ཡིན་དུས་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་མི་100་གིས་ལྟ་གི་འདུག་མི་101་ལྟ་གི་འདུག 102་འགྲོ། ཡ་ཡ་ཡ་འགྲོ་གི་རེད་རོ། འདི་ཡིན་དུས་ཙམ་པ་ལ་བརྒྱུད་སྐུར་བྱེད་ཡ་དེ་རྩ་བ་ཉིད་ནས་མ་བརྗེད་རོགས་བྱེད། ཚང་མ་གིས་བརྒྱུད་སྐུར་ཅིག་བྱེད་རོགས་བྱེད། ངས་དངོས་གནས་ཁོ་རང་འདི་གལ་སྲིད་བརྒྱུད་སྐུར་བྱེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་མི་རེ་རེ་གིས་བརྒྱུད་སྐུར་བྱེད་པ་ར་ཅིག་ཡིན་ན་རོ། འདི་བརྒྱུད་སྐུར་བྱེད་རྒྱུ་དེ་ངས་ཁྱེད་རང་ཚོ་གི་མི་ཚེ་ལ་གནོད་སྐྱེལ་རྩ་བ་ཉིད་ནས་ཤེས་མེད། ངས་བོད་སྤྱི་པ་རང་དང་རྩ་དོན་རང་དང་ང་བོད་པ་དངོས་གནས་ཁོ་རང་གཅིག་གི་དངོས་གནས་ཁོ་རང་བོད་པ་ག་ལ་འོ་རེད་མིག་བཙུམ་ནས་རོ། བོད་སྤྱི་པ་རང་བསམ་བློ་བཏང་། འོ་འདི་འདྲ་ལ་འགྲོ་བསྡད་མཁན་དེ་ཚོ་རོ། མི་མང་པོ་ཅིག་ལ་མིག་གདང་ཡ་གི་ཨ་ནི་ང་ཤེལ་སྒོ་ཅིག་སྟོན་ཡ་ཡིན། ཤེལ་སྒོ་དེ་ཤེལ་སྒོ་དེ་ག་འདྲས་སྟོན་གྱི་ཡིན་ལབ་པ་ར་ཅིག་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་སྒང་ལ་ཨ་ནི་དངོས་གནས་ཁོ་རང་ད་ཚོགས་པ་ལབ་ན་འདྲ། ཆོལ་ཁ་ལབ་ན་འདྲ། ད་ཅིག་ཞེ་པོ་བྱེད་ཀྱི་འདུག་ལབ་ནས་ནམ་རྒྱུན་བཤད་ཀྱི་རེད། ག་རེ་བཤད་ཀྱི་རེད། ཆོལ་ཁ་ཡིན་ན་མདོ་སྟོད་ཆོལ་ཁ་མདོ་སྟོད་མི་དེ་ཚོ་ཞེ་པོ་ཅིག་སུཊ་གྱོན་རྫིག་པོ་ཞེ་པོ་བྱས་ནས་མདོ་སྟོད་མི་དེ་ཚོ་ཞེ་པོ་ལངས་ཀྱི་རེད། ཨ་ནི་ཅིག་དྲི་བ་བཏང་ག་ཡིན་ན་ཁོ་ཚོ་གི་ཞེ་པོ་ཅིག་བཀག་ཅིག་མང་པོ་ཞེ་པོ་བྱེད་ཀྱི་རེད་ལབ་ཀྱི་འདུག་རོ། ནམ་རྒྱུན་ལབ་ཀྱི་ཡོད་རོ། ཨ་ནི་དཔེར་ན་འདྲ་བོ་ཅིག་ཡིན་ན་ཚོགས་ཁང་ད་ག་རང་གི་ནང་ལོགས་ལ་རོ། སྲིད་སྐྱོང་ཟུར་པ་ཕེབས་ཡོད་རེད། ད་ལྟ་གི་ཨ་ནི་སྲིད་སྐྱོང་ཡིན་ལབ་བསྡད་མཁན་གྱི་སྤེན་པ་ཚེ་རིང་ཁོ་རང་ཕེབས་ཡོད་རེད། གཉིས་རོ། འདི་ཡིན་དུས་ཙམ་པ་ལ་རོ་གཉིས་ཆ་ཕེབས་རྒྱུ་ནང་ནས་རོ་སུ་སྡུག་ག་བྱས་སོང་། ད་བྱེད་སྟངས་སྡུག་ག་སུས་བྱས་སོང་རོ། འདི་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ངས་གཞན་པ་དེ་ཚོ་ལབ་ཀྱི་མེད། ད་སྐུ་མདུན་འཁྲུངས་སྐར་ལ་ཅིག་རྙོག་དྲ་བཟོ་ཡ་དང་ཨ་ནི་སྤྱི་འཐུས་དེ་ཚོ་ལ་ཅིག་དུང་ཁ་ལས་ཡ་དང་ཨ་ནི་པང་གདན་བརྡབ་བྱས་ཡ་དང་དེ་ཚོ་ངས་རྩ་བ་ཉིད་ནས་ཤེས་ཀྱི་མེད་ད་རོ། ག་རེ་ཤེས་ཀྱི་ཡོད་ལབ་ན་ད་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་གྱི་རོ། སྲིད་ཟུར་དང་ཨ་ནི་ད་ལྟ་གི་སྲིད་སྐྱོང་ཡིན་ལབ་བསྡད་མཁན་གྱི་རོ། བོད་རྒྱ་མི་ཆ་ཤས་རེད་ལབ་ནས་སྲིད་སྐྱོང་ཡིན་ལབ་བསྡད་ཀྱི་འདུག་ད་ཅིག་སྤེན་པ་ཚེ་རིང་། འོ་འདི་གཉིས་ཀྱི་ཨ་ནི་བྱེད་སྟངས་དེ་ག་འདྲ་འགྲོ། ད་ད་རིང་སྐད་ཆ་བཤད་བཅུག་གི་མི་འདུག་བ། ཆུ་ལོག་མི་གླ་ནས་རོ། ཆུ་ལོག་མི་གླ་ནས་ཨ་ནི་མའིག་འཕྲོག་མཁན་རོ། དོན་དག་རྡོག་རྡོག་ལས་ཀ་ག་རེ་བྱེད་རེད་ལབ་ད། ནང་གི་རྙོག་དྲ་དེ་ནང་ལ་བཞག་པ་ར་ཅིག་ཡིན་ན་འགྲིག་གོ་རེད་ད། རོ། ནང་གི་རྙོག་དྲ་དེ་ནང་ལ་བཞག་པ་ར་ཅིག་ཡིན་ན་འགྲིག་གོ་རེད། ད་ནང་གི་རྙོག་དྲ་དེ་སྒང་ལ་ཆུ་ལོག་མི་གསུམ་པ་ཅིག་སྐད་བཏང་རེད། མི་གསུམ་པ་དེ་ཡས་ཆུ་ལོག་མི་ཅིག་སྐད་བཏང་། དེ་ཡས་མའིག་འཕྲོག་མཁན་རོ། སྤྱོད་པ་ངན་པ་ག་འདྲ་འཕྲོག་གི་འདུག་རོ། དཀོན་མཆོག་གསུམ། མི་ང་ལ་རོ་ག་རེ་ཡོད་ན་འདྲ། དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ། དངོས་གནས་ཁོ་རང་ང་མི་གཅིག་ཡིན་པའི་ཆ་ནས་རོ། ངས་མི་གཅིག་གིས་མི་གཅིག་ལ་མཐོང་ཆུང་བྱེད་སྟངས་དེ་འདྲ་ད་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་རོ། མའིག་འཕྲོག་གི་འདུག་འབུད་རྒྱག་བཏང་གི་འདུག་མི་འདུག་བས། སྐད་ཆ་ཚང་མ་བཤད་བཅུག་གི་མི་འདུག་ཨ་ནི་དྲི་བ་ག་རེ་བྱས་ནས་དྲི་དགོས་རེད། ད་ངས་ཡི་གེ་ཁ་སང་ནས་ལབ་བསྡད་དེ་རྒྱུ་མཚན་ད་ག་རེད་ད། དྲི་བ་དྲི་བ་ལ་དྲི་བ་དངོས་གནས་ཁོ་རང་རོ་གོ་སྐབས་ཏག་ཏག་ཅིག་སྤྲད་ན་འགྲིག་གི་འདུག་འདི་སྤྲད་ཀྱི་མི་འདུག་སྲིད་སྐྱོང་གིས་སྤྲད་ཀྱི་ཡོད་འདུག་ད་རིང་འདི་ལ་རོ་རྫུན་མ་འཁྲབ་ཡས་དེ་ག་འདྲས་འཁྲབ་ཀྱི་ཡོད་རེད་ལབ་ན། སྤུན་ཀྱག་བུ་གཉིས་ཀྱིས་ཚོང་རྒྱག་པ་ར་ཅིག་ཡིན་ན། ཚོང་རྒྱག་དུས་ཙམ་པ་ལ་སྤུན་ཀྱག་བུ་གཅིག་དེ་ཏོག་ཙམ་ངར་པོ་འདྲ་བོ་བྱེད། སྤུན་ཀྱག་བུ་གཅིག་དེ་སྙན་པོ་འདྲ་བོ་བྱེད། བྱས་ཏེ་ད་རིང་ག་འདྲས་སུས་བྱས་སོང་ལབ་ན། ད་རིང་འདི་ལ་ནིའུ་ཡོག་ལ་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་དེ་ངས་དར་ནག་ཚོགས་པ་གཙོས་པའི་རོ། ཨ་ནི་མི་དེ་ཚོ་སྤུན་ཀྱག་གཅིག་ཆགས་དེར། ཕར་ཕྱོགས་དེ་ལ་སྤུན་ཀྱག་གཅིག་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ལབ་ནས། སྤེན་པ་ཚེ་རིང་ཡིན་ལབ་ནས་སྲིད་སྐྱོང་ཡིན། སྤེན་པ་ཚེ་རིང་ད་བཤད་ཆུ་ད་འདི་འདྲས་མ་བྱེད་ད་སུ་ལ་ཕན་གྱི་འདུག་ལབ་དུས་ཙམ་པ་འདི་དྲི་བ་དེ་ཡང་རྒྱུ་ངས་འདི་བྱས་ནས་ཡོང་གི་ཡིན་ད། བྱས་ནས་ཡོང་གི་ཡིན། བཤད་ཆུ་ད་གཅིག་གིས་བཤད་ཆུ་ད་ལབ་ག་བྱེད། གཅིག་གིས་མི་ནས་སྐད་རྒྱག་ག་བྱེད་རོ། དོན་དག་རྡོག་རྡོག་བོད་པས་བོད་པ་ལ་མཐོང་ཆུང་བྱེད་དགོས། ཕྱོགས་གཞན་པ་གཅིག་ནས་ག་རེ། ཕྱོགས་གཞན་པ་གཅིག་ནས་ག་རེ་བྱེད་ཀྱི་འདུག་ལབ་ན། བསམ་བློ་ཡག་པོ་ཅིག་བཏང་ང་། ཕྱོགས་གཞན་པ་གཅིག་ནས་རྒྱ་མི་ང་ཚོ་ཀླ་ཀློ་རོ། རྒྱ་མི་ལུང་པ་འཕྲོག་མཁན་འདི། དགོན་པ་གཏོར་སྐྱོན་བྱེད་མཁན་རོ། མི་རིགས་རྩ་མེད་བཏང་ག་ཡོང་མཁན་གྱི་རྒྱ་མི་རིགས་འདི་ལ་ང་ཚོ་སྐད་ཆ་བཤད་ག་འགྲོ་གི་ཡིན་ལབ་ནས་རྫིག་པོ་ཁ་ནས་རྫིག་པོ་འདི་བཤད་ཀྱི་ཡོད་རེད་ད། ཡིན་ནའི་དཀའ་ངལ་ག་རེ་ཡོད་ན། ང་རང་ཚོ་གི་བར་ལ་དཀའ་ངལ་ག་རེ་ཡོད་ན་འདི་སེལ་ག་འགྲོ་གི་ཡིན་ལབ་ནས་ལབ་མཁན་གྱི་དཔོན་པོ་ཅིག་རེད་བ། སྲིད་སྐྱོང་ཡིན་ལབ་ནས་རེད་བ། སྤེན་པ་ཚེ་རིང་ལབ་ཡ་དེ་གིས་ད་སྲིད་སྐྱོང་ཡིན་ལབ་ནས་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་རྒྱ་མི་མཉམ་དུ་སྐད་བཤད་ག་འགྲོ་གི་ཡིན་ལབ་པ་རེད། ཡིན་ནའི་ཡང་རེད་བ། ཡིན་ནའི་ཡང་། བོད་པ་གཅིག་ལ་ལན་རྒྱག་ཐུབ་ཀྱི་ཡོད་མ་རེད་ད། བོད་པའི་སྐད་ཆ་ཅིག་བཤད་དུས་ཙམ་པ་ལ་མཐོང་ཆུང་བཏང་ཁོ་མར་འགྲོ་སོང་། དྲི་བ་དྲི་མཁན་འདི་གིས་རེད་བ། དྲི་བ་ཅིག་དྲིས་ཡོང་དུས་ཙམ་པ་ལ་དྲི་བ་འདི་ཁོ་རང་གཅིག་པོ་གི་དྲི་བ་མ་རེད། འདི་ནང་བཞིན་གྱི་ང་ཚོ་མི་སྟོང་ཕྲག་མང་པོ་གི་རེད་བ། མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་གི་རེད་བ། བསམ་ཚུལ་ད་ག་རང་ཡོད་དུས་ཙམ་པ་ལ་དྲི་བ་འདི་ཁྱོད་རང་ཡང་མིན་ན་ཐད་གཏོང་བཏང་ཡ་མཚམས་བཞག་དགོས་རེད། ཐད་གཏོང་བཏང་རྒྱུ་ཡོད་མ་རེད། ག་ཅི་ལབ་ན་སྐད་གྲགས་འགྲོ་དགོས་རེད་བ། ཁྱོད་རང་ལ་མི་མང་པོ་ཅིག་གིས་དྲི་བ་དྲིས་སོང་ལབ་ནས་ཧའིབ་སི་ལབ་ཀྱི་རེད་བ། ཧའིབ་སི་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བ། སྲིད་སྐྱོང་གི་རྒྱབ་སྐྱོར་བ་དེ་ཚོ་གིས་དངོས་གནས་ཁོ་རང་དྲི་བ་བཏང་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ལབ་ནས་ལབ་རེད་བ། ང་ལ་ལབ་མཁན་ཁྱོད་དྲི་བ་བཏང་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། སྲིད་སྐྱོང་རྒྱབ་སྐྱོར་མང་པོ་གིས་ཁྱོད་དྲི་བ་མ་བཏང་ན་ཞབས་འདྲེན་རེད། ཁྱོད་ད་རིང་དྲི་བ་བཏང་དགོས་རེད་ལབ་ནས་མང་པོ་ཞེ་པོ་ཅིག་གིས་ལབ་ཀྱི་འདུག་རེད་བ། ང་ལ་མང་པོ་ཞེ་པོ་ཅིག་གིས་ལབ་ཀྱི་འདུག་རེད་བ། ཡིན་ནའི་དྲི་བ་བཏང་ས་ལ་སླེབས་དུས་ཙམ་པ་ནིའུ་ཡོག་མཐོང་གི་འདུག་བ། འདི་ནང་བཞིན་ཁོང་ཚོ་ལ་ཡང་ལབ་ཡོད་རེད་ད། དྲི་བ་བཏང་ས་སླེབས་དུས་ཙམ་པ་ལ་སྐད་རྒྱབ། དྲི་བ་བཏང་མ་བཅུག་ཚང་མ་བྱེད་བཅུག་མི་འདུག་བ། རེད་བ། དྲི་བ་བཏང་བཅུག་མི་འདུག་བ། འདི་ལབ་དུས་ཙམ་པ་ལ་རེད་བ། དོན་དག་རྡོག་རྡོག་ཕ་གི་ལ་སྲིད་སྐྱོང་སླེབས་སོང་ལབ་ནས་མི་མང་པོ་ཅིག་འཛོམས་སོང་ད། ད་ཚོགས་ཁང་དེ་ཕུན་ཚོགས་བདེ་ཆེན་གླིང་གི་ད་ཚོགས་ཁང་གང་ས་ཁེངས་སོང་ལབ་ཡ་གི་ཁོང་ཚོ་གི་འདི་བཟོས་ཡ་རེད། དོན་དག་རྡོག་རྡོག་རེད་བ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་རེད་བ། ཕྱི་ལོགས་གང་ས་ཁེངས་ཡོད་རེད། ད་རིང་དེ་ལ་རེད་བ། ཚོགས་ཁང་དེ་ནང་ལོགས་གཅིག་པོ་མ་གཏོགས་ཁེངས་ཡོད་མ་རེད་ད། རེད་བ། ནང་ལོགས་གཅིག་པོ། སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་ཙམ་པ་འདི་མི་མང་གིས་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ངས་རྫུན་མ་བཤད་ཀྱི་ཡོད་ན་ནིའུ་ཡོག་ལ་བཞུགས་མཁན་ཚོ་གིས་ང་རྫུན་མ་བཤད་ཀྱི་འདུག་ཕྱི་ལོགས་ལ་ཡི་ཁེངས་ཤག་གུར་བརྒྱབ་ཡོད་ལབ་ནས་འོ་འདི་འདྲ་ལབ་ད་རེད་བ། འདི་འདྲ་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་དར་ནག་ཚོགས་པ་ཡིན་ན་འདྲ། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་གཅིག་པ་གཅིག་རྐྱང་ངས་བཤད་སྒོ་དེ་ཕར་སྟོན་གྱི་ཡིན་ལབ་དུས་ཙམ་པ་ལ་རེད་བ། ཁྱོད་ཚོ་འདི་ལས་སྡུག་ག་བྱེད་སྲིད་ད། རེད་བ། ད་སྲིད་སྐྱོང་ཕེབས་དུས་ཙམ་པ་ལ་ད་ཁམས་པ་དེ་ཚོ་གིས་ཞེ་པོ་བྱས་ཡོད་ན་འདྲ་མེད་ན་འདྲ་རེད་བ། ད་རིང་གྲ་སྒྲིག་བྱེད་མཁན་ཚང་མ་རེད་བ། མདོ་སྨད་གྲ་སྒྲིག་བྱེད་མཁན་མང་ཆེ་དེ་མདོ་སྨད་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཁྱེད་རང་ཚོ་ཡག་པོ་དོ་སྣང་བྱེད་ཡིན་པས། ཟུར་ལ་ལས་ཀ་བྱེད་མཁན་དང་འདི་གཡས་གཡོན་ལ་འགྲོ་བསྡད་མཁན་ནམ་རྒྱུན་སྤྱི་ཚོགས་ལ་ཞེ་དྲག་འབྲེལ་བ་མེད་དེ་སྐྱོ། འདི་ཚོའི་གི་ཞེ་པོ་ཅིག་འགན་འཁྱེར་གྱི་ཡོད་མདོག་མདོག་བྱས་ནས་བྱེད་བསྡད་མཁན་རེད་བ། མདོ་སྨད་འདི་ལབ་དུས་ཙམ་པ་ལ་རེད་བ། ཁ་ནས་ཆོལ་ཁ་དང་ཆོལ་ཁ་གཅིག་ཡིན། མི་མང་མཐུན་སྒྲིལ་བྱེད་དགོས་ཡོད་ད། སྐད་ཆ་རྙིང་པ་དེ་ཚོ་བཤད་ཀྱི་མེད་མདོག་མདོག་བཤད་ནས་འགྲོ་རེད་བ། ཡིན་ན་ཡང་བྱས་ཏེ་ད་ག་རང་བྱེད་ཀྱི་འདུག་བ། འདི་ལས་སྡུག་ག་གཅིག་པ་གཅིག་རྐྱང་། ད་འདི་ག་ལ་གལ་སྲིད་སྲིད་སྐྱོང་བློ་བཟང་སེང་གེ་ལ་ཨ་ནི་མདོ་སྟོད་མི་མང་གིས་ཨ་ནི་རྒྱབ་སྐྱོར་བྱས་ནས་རེད་བ། གཅིག་གི་བོ་ཌི་གཱར་ཌི་ཡིན་ན་འདྲ། ཨ་ནི་སུཊ་ཡག་པོ་ཅིག་གྱོན་གུས་ཞབས་སྤྲད་པ་ར་ཅིག་ཡིན་ན་འདི་འགྲིག་གི་ཡོད་མ་རེད། ད་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལ་མདོ་སྨད་མི་མང་དེ་ཚོས་ཀྱིས་ཨ་ནི་མི་སྒེར་ལ་ཅིག་ཕ་ཡུལ་གཅིག་པ་ཡིན་མདོག་མདོག་བྱས་ནས་རེད་བ། ད་འགྲིག་གོ་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གདོང་པ་གཉིས་སྟོན་གྱི་འདུག་བ། འདི་ལབ་དུས་ཙམ་པ་ལ་ད་ལྟ་བར་དུ་འཛམ་བུ་གླིང་ལ་ང་ཚོ་བོད་པ་འདི་དངོས་གནས་ཁོ་རང་ལུང་པ་འདི་རྒྱ་མི་གིས་འཕྲོག་ནས་མི་འདོད་བཙན་དབང་བྱས་སོང་། བོད་པ་འདི་དུས་ནམ་ཡང་ཨ་ནི་བོད་པ་འདི་རྒྱ་མིའི་ཆ་ཤས་མིན། རེད་བ། བོད་པ་ལབ་ཡ་དེ་རྒྱ་མིའི་ཆ་ཤས་མིན། བོད་བོད་ཡུལ་དུ་སྐྱིད། རྒྱ་རྒྱ་ཡུལ་དུ་སྐྱིད་ལབ་ནས་ང་ཚོ་ལ་དེ་འདྲའི་འདི་ཡང་བྱས་ནས་སྟོན་ཡ་ཡོད། རྡོ་རིང་ཡང་བྱས་ནས་ཨ་ནི་བོད་པའི་གི་ཤིམ་ལ་དང་དེ་ཚོ་ལ་རྡོ་རིང་སྟོན་ཡ་ཡོད། ལབ་ཀྱི་ཡོད་རེད་ནམ་རྒྱུན་ང་ཚོ་བོད་པ་གི། ད་ད་རིང་སྤེན་པ་ཚེ་རིང་གི་ཁ་ནས་མ། བོད་དེ་རྒྱ་མིའི་ཁོངས་གཏོགས་རེད་ལབ། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་ལབ་ཡོང་དུས་ཙམ་པ་ལ་རེད་བ། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་ད་ག་རེ་བྱེད་རེད། ད་བོད་བོད་ཡུལ་དུ་སྐྱིད། ད་ལྟ་བར་དུ་སྐད་ཆ་བཤད་རྒྱུ་ཚང་མ་བརྗེད་ནས་ད་འདི་ད་ག་རང་རེད། ད་སྤེན་པ་ཚེ་རིང་དཔེ་ཡག་པོ་ལབ་རེད། དངོས་ཡོད་གནས་སྟངས་འདི་རེད་ད་ལབ་ནས་རེད་བ། ད་ད་ལྟ་ཁྱོད་ཚོ་ཨེ་འདྲ་བཤད་དུས་ཙམ་པ་ལ་འདི་ད་ག་བ་ལ་བསྡད་སོང་། གནས་ཚུལ་འདི་ག་བ་ལ་བསྡད་སོང་། རེད་བ། འདི་དངོས་གནས་ཁོ་རང་དངོས་གནས་ཁོ་རང་རེད་བ། གཅིག་གདོང་པ་གཉིས་སྟོན་ནས་སྤྱི་ཚོགས་ནང་ལོགས་ལ་མི་གཅིག་གི་དོན་དག་ལ་རེད་བ། ལུང་པ་ག་བ་འགྲོ་ན་འགྲོ། ག་རེ་བྱེད་ན་བྱེད་བསམ་བསྡད་དེ་ངས་ཁྱེད་རང་ཚོ་ལ་ངས་གདོང་པ་ཕར་སྟོན་གྱི་ཡོད་ད། འདིའི་ནང་ནས་སྲིད་སྐྱོང་ཡིན་ལབ་མཁན་གྱི་ད་སྤེན་པ་ཚེ་རིང་གིས་རེད་བ། ག་རེ་ལབ་སོང་། སུ་ལ་ཕན་གྱི་འདུག་སུ་ལ་ཕན་གྱི་འདུག་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད། ད་མི་མང་སྐད་མང་པོ་བརྒྱབ་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་སྐད་བརྒྱབ་བྱས་ཏེ་ད་ཁྱོད་ཚོ་སྐད་མ་རྒྱག་ད་སྐད་བརྒྱབ་ན་སུ་ལ་ཕན་གྱི་འདུག་ལབ་དུས་ཙམ་པ་ལ། ང་ཚོའི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་མཁན་གྱི་སྐད་ཆ་དང་ཤོས་དེ་དེ་འདྲ་ཕྱིན་ཆགས་ཀྱི་ཡོད་རེད། ད་སུ་ལ་ཕན་གྱི་འདུག་ལབ་དུས་ཙམ་པ་ལ་རེད་བ། ད་ང་ཚོའི་ཤོག་ཁག་དང་ཁོ་ཚོའི་ཤོག་ཁག་ལབ་ནས་རེད་བ། སྲིད་སྐྱོང་ཡན་ཆད་ནས་ཁ་ནས་ད་མ་ཐོན་མ་ཐོན་ཟེར་རེད། ད་དོན་དག་རྡོག་རྡོག་བཤད་ན་རེད་བ། ང་ཚོའི་ཤོག་ཁག་དང་ཁོ་ཚོའི་ཤོག་ཁག་ལབ་ནས་ཤོག་ཁག་ཤོག་ཁག་ཅིག་ལ་བགོ་བཤའ་བརྒྱབ་ནས་ད་ཁྱོད་ཚོ་སྐད་ཨེ་འདྲ་རྒྱག་པ་ར་བྱས་ན་སུ་ལ་ཕན་གྱི་འདུག་ལབ་ནས་སྐད་ཆ་བཤད་ཀྱི་འདུག་སུ་ལ་ཕན་གྱི་འདུག་ལབ་ན་སུ་དེ་སུ་རེད། རྒྱ་མི་ནི་མ་རེད། རྒྱ་མི་དེ་རྒྱ་མི་ཆ་ཤས་ཡིན་ལབ་ཚར་བ་ཁོ་རང་། འདི་ཚོ་ལ་ལན་རྒྱག་ཡ་མི་འདུག་བ། ཨ་ནི་མི་དྲི་བ་བཏང་མཁན་དེ་ཚོ་རོ། དྲི་བ་བཏང་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་དྲི་བ་ཚད་ལྡན་ཡག་པོ་བཏང་བ་ར་ཅིག་ཡིན་ན་ལན་རྒྱག་ཡ་མེད་དུས་ཙམ་པ་ལ་ཨ་ནི་ཁོ་འགྲོ་སོང་། གཅིག་འགྲོ་སོང་། གཉིས་འགྲོ་སོང་། ཨ་ནི་འདི་ནང་བཞིན་དྲི་བ་བཏང་མཁན་ཚོ་གིས་ཡང་བསྐྱར་གཞུང་ཞབས་པ་ཟུར་པ་མདུན་ལ་བཞུགས་བཞག་ནས། མདུན་ལ་བསྡད་ནས་རྒྱབ་སྐྱོར་བྱེད་ག་ཡོང་མཁན་དེ་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་ཙམ་པ་ལ་ཁྱོད་ཚོ་མདུན་ལ་ཐོན་ཡ་མི་འདུག་ག་རེ་ལབ་ནས་དྲི་བ་བཏང་དུས་ཙམ་པ་ལ་དེ་ཚོ་དྲི་བ་དེ་ཚོ་ལ་དཔེ་དྲི་བ་ལ་ལྗིད་ཁོག་ཡོད་རེད་ད། དངོས་གནས་མི་མང་མི་དྲི་བ་བཏང་མཁན་དེ་གི་ལྷག་བསམ་ཁོ་རང་དངོས་གནས་ཁོ་རང་བཅངས་ནས་རེད་བ། ད་དེ་འདྲའི་དབྱེ་བ་ཕྱེ་དགོས་རེད་བ། དངོས་གནས་ཕྱོགས་གཅིག་ནས་ལྟ་ན་ཁག་མི་འདུག་བོད་ནས་ཡོང་མཁན་རྒྱ་མི་མཉམ་དུ་ལ་ཨ་ནི་བསྡད་མྱོང་མཁན་རེད་བ། རྒྱ་མི་གི་མནར་གཅོད་འོག་ལ་བསྡད་མྱོང་མཁན་དེ་འདྲའི་གི་རེད་བ། སྐད་ཆ་བཤད་ཡོང་དུས་ཙམ་པ་ང་སྐད་ཆ་དེ་ལ་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་སྐྱེས་ནས་རེད་བ། འབྲས་ལྡ་ལི་ཟར་ནས་ཚ་ཡོང་རྒྱུ་གི་མི་དེ་ཚོ་ལ་རེད་བ། ངའི་སྐད་ཆ་དེ་ཚོ་ལ་རེད་བ་ལྗིད་ཁོག་སྐྱ་རེ་བརྩིས་ན་བོད་ནང་ནས་ཡོང་མཁན་གྱི་བོད་མི་ཚོ་གི་སྐད་ཆ་དེ་ལ་ངས་ལྗིད་ཁོག་མང་བ་སྤྲད་ཀྱི་ཡོད། ག་ཅི་ལབ་ན་ད་ཁོ་ཚོ་ས་འདི་གི་ས་སྟེང་འདི་སྒང་ནས་སླེབས་རེད། མནར་གཅོད་འདི་གི་འོག་ནས་སླེབས་རེད། དེ་མ་ཐུབ་ནས་མི་འདུག་བས། དཀའ་ངལ་དེ་འདྲས་ཅིག་གི་འོག་ནས་ཟླ་བ་མང་པོ་གོམ་པ་བརྒྱབ་ནས་གང་ག་ལ་འགྲོ་དགོས་ན་འདྲ་སྤུ་གུ་ཕ་མ་ཚང་མ་གཡུགས་ནས་སླེབས་རེད། ཁོ་ཚོའི་གི་དངོས་གནས་དཀའ་ངལ་དེ་མཐོང་ཡོད་རེད་བ། སྤེན་པ་ཚེ་རིང་ང་ཚོ་སུ་རེད་ད། རྒྱ་གར་ལུང་པ་ལ་འབྲས་ལྡ་ལི་ཟར་ནས་འཚར་ལོངས་བྱེད་སྐྱོར་བ། ང་ཚོའི་གི་ལྗང་སྐྱོར་དེ་ཚང་མ་བོད་མི་གིས་མཐོང་མྱོང་མེད་བ། བོད་མི་གིས་མཐོང་མྱོང་མེད་བ། རེད་བ། འབྲས་ལྡ་ལི་ཟ་སློབ་གྲྭ་ནང་ལོགས་ལ་བསླབ་དུས་ཙམ་པ་ལ་ག་དུས་ཡིན་ན་འོ་འདི་སྦྱང་རྒྱ་སྦྱང་ནས་སླེབས་རེད་བ། རེད་བ། ང་ཚོ་འོ་འདི་རྐྱང་རྐྱང་སྦྱང་ནས་སླེབས་རེད་བ། ཨ་ནི་འདི་ང་ཚོ་ལ་བསླབ་མཁན་གྱི་དངོས་གནས་ཁོ་རང་ཡག་པོ་མི་འདི་རྩེ་ཕུད་ཅིག་ཡོད་ད། འདི་ལ་ཆ་བཞག་ཆོག་རེད་ལབ་ཡ་གི་མི་དེ་འདྲས་ད་རེས་ཁ་སང་དཀོན་པོ་རེད་དོ། ཚང་མ་ལོ་རྒན་པ་མང་ཆེ་བ་དེ་ཉམ་ཆུང་དེ་ཚོ་ནི་དངོས་གནས་ཁོ་རང་མཐོང་ན་ཡང་མཐོང་མ་སོང་མདོག་མདོག་བྱས་ནས་ད་བད་ཁོ་རང་འུ་ཐུག་ནས་མིག་བཀབ་ནས་སྦ་ར་བཀབ་ནས་བསྡད་ཀྱི་འདུག་བ། རེད་བ། ད་གང་སྐུ་ཅིག་བྱེད་མ་མྱོང་མཁན་བྱས་རྗེས་གང་སྐུ་ཅིག་མེད་སྐྱོར་དེ་ཚོ་རེད་བ། ད་དེ་ཚོ་ཚང་མ་དངོས་གནས་ཁོ་རང་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་རེད་བ། ཨ་ནི་ལོ་རྒྱུས་རྫུན་མ་དེ་འདྲས་བཤད། ཨ་ནི་ང་ཚོའི་གི་ལོ་རྒྱུས་རྫུན་མ་དེ་འདྲས་ཅིག་གི་དཀྱིལ་ནས་བོད་མི་གིས་མཐོང་མ་མྱོང་མཁན་ཅིག་གིས། ད་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་ད་འདིའི་སྐོར་ལ་འགྲེལ་བཤད་རྒྱག་གི་ཡིན་ལབ་ན་ང་དངོས་གནས་ཁོ་རང་གད་མོ་ཤོར་གི་འདུག་ད་གད་མོ་ཤོར་གི་འདུག་རེད་བ། ཉི་མ་གཅིག་བོད་མཐོང་མྱོང་ཡོད་མ་རེད་སྤེན་པ་ཚེ་རིང་གིས། ག་རེ་ག་རེ་བཤད་ཀྱི་ཡོད་རེད་ད། ག་རེ་སྐད་ཆ་བཤད་ཡ་ཡིན་པས། ད་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་ན་བོད་ལ་འགྲོ། ཚང་མ་བྱས་ནས་དངོས་གནས་ཁོ་རང་འདི་ག་ལ་ཉམས་ཞིབ་བྱེད། འདི་ག་ལ་སློབ་སྦྱོང་བྱེད། རྒྱ་མི་མཉམ་དུ་ལ་དངོས་གནས་ཁོ་རང་ང་ཚོ་གི་སྲིད་སྐྱོང་མ་ཆགས་སྔོན་ལ་དེ་འདྲའི་གི་སློབ་སྦྱོང་བྱས་ནས། ཉམས་མྱོང་ཅིག་ག་ནས་རྒྱ་མི་མཉམ་དུ་ལ་སླེབས་དུས་ཙམ་པ་ལ་སྐད་ཆ་ག་འདྲས་བཤད་དགོས་ཡོད། ག་རེ་བཤད་དགོས་ཡོད། ཚང་མ་ཉམས་མྱོང་ཡོད་དེ་ངེས་ཀྱི་རེད་བ། ཉམས་མྱོང་ཡོད་དེ་ངེས་ཀྱི་མི་ཅིག་རེད། ད་ཉམས་མྱོང་མེད་མཁན་གྱི་མི་ཅིག་སླེབས་ཡོང་དུས་ཙམ་པ་ལ་བོད་དེ་རྒྱ་མིའི་ཆ་ཤས་རེད། རེད་བ། ཨ་ནི་ཅིག་མི་ཡག་དང་མ་ཡག་གི་སྐད་ཆ་བཤད་ཀྱི་འདུག་གལ་སྲིད་མི་དེ་འདྲའི་བཟང་པོ་ཅིག་དང་མི་དེ་འདྲའི་གི་དངོས་གནས་ཁོ་རང་ལྷག་བསམ་ཅིག་དང་། སྤེན་པ་ཚེ་རིང་མི་དེ་འདྲའི་གི་ལྷག་བསམ་ཅིག་དང་མི་བཟང་པོ་ཅིག་ཡོད་པ་ར་ཅིག་ཡིན་ན་ར་དང་པོ་བོད་སྤྱི་པ་ཁོ་རང་རེད་བ། ནག་པོ་བཟོ་གི་མ་རེད། ང་མི་གཅིག་ལ་གྱོང་རག་ན་ད་འགྲིག་གི་འདུག་ག་ཡོད་མ་རེད། ང་ལུང་པ་རིག་གཞུང་འདི་ནས་སྤྱི་ཚོགས་འདི་གི་ང་ད་ལྟ་མི་འདྲ་བོ་ཅིག་བཟོས་སོང་། སྤྱི་ཚོགས་འདི་གི་ང་ལ་འདི་ཐོབ་ཐང་སྤྲད་སོང་། ད་ལྟ་རོ་སྤེན་པ་ཚེ་རིང་སྦེ་ལ་ཀུ་པེ་མི་གི་མཐོང་སྤྲད་རྒྱུ་གང་མ་རེད། རོ། སྤེན་པ་ཚེ་རིང་རྒྱ་གར་ལ་སྐྱེས་སྐྱོ་དེ་ཚོ་གི་མཐོང་སྤྲད་རྒྱུ་གང་མ་རེད། རོ། སྤེན་པ་ཚེ་རིང་ལ་མཐོང་སྤྲད་མཁན་དངོས་གནས་དེ་སུ་རེད་ལབ་ན། རོ། བོད་གཞུང་། རོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བ་ལ་འཚར་ལོངས་བྱེད་བཞག་ནས་རོ། དེ་ནས་སློབ་གསོ་རག་བཞག་རྒྱུ། སློབ་སྦྱོང་རག་བཞག་རྒྱུ། ཁེ་ཕན་ཚང་མ་རག་བཞག་རྒྱུ་གི་རོ། ཨ་ནི་རྒྱ་གར་ལ་སྐྱེས་བསྡད་རྒྱུ་སྤུ་གུ་གཅིག་རེད། མགོ་ཚོས་ས། རྒྱ་གར་ལ་སྐྱེས་བསྡད་རྒྱུ་སྤུ་གུ་གཅིག་རེད། ད་ད་ལྟ་གཅིག་གི་ཡང་ཁོ་རང་ཚོ་གེམ་གཅིག་པ་ཡིན་ལབ་མཁན་འདྲ་བོ་དང་། ཡང་གཅིག་གི་སྡེ་བ་ལ་གཅིག་གི་ཁོ་རང་ཚོ་ནང་ལོགས་ལ་ཞེ་པོ་ཅིག་ཡིན་མདོག་མདོག་སྤེན་པ་ཚེ་རིང་ཧ་ལམ་མ་སྟ་ཁོ་ཚོས་བཟོས་ཡིན་མདོག་མདོག་བྱེད་བསྡད་མཁན་ཅིག་འདུག་བ། དེ་ཚོ་ཚང་མ་དང་པོ་ནོར་གོ་རེད་བ། སྤེན་པ་ཚེ་རིང་བླངས་ཡོང་མཁན་རེད་བ། དབུས་བོད་མིའི་སྒྲིག་འཛུགས་འདི་གི་བ་ལ་ཁྱབ་ཁོངས་ཀྱི་བ་ནས་རེད་བ། ཁོ་འཚར་ལོངས་བྱས་ནས་འབྲས་ལྡ་ལི་ཟ་ཡོང་རྒྱུ་ཅིག་གི་མི་ཅིག་རེད་དེ་རེད་བ། ད་དེ་འདྲའི་གི་མི་ཚེ་ནང་ལོགས་ལ་དངོས་གནས་ཁོ་རང་ང་འདྲ་བོ་ཅིག་ཡིན་ན། ངེད་ཀྱིས་ནོར་འཁྲུལ་བྱས་སོང་ལབ་ནས་སེ་ར་ཐེག་ཆེན་གླིང་ལབ་ཀྱི་རེད་བ། སེ་ར་ང་དགོན་པ་ཆུང་ཆུང་ཅིག་ནས་ཟ་ནས་སླེབས་རེད་བ། དགོན་པ་ང་ཆུང་ཆུང་ནས་དགོན་པ་ཆུང་ཆུང་ལབ་བསྡད་ཤག་འདི་ཁ་ནོར་གོ་རེད་ད། ང་ཆུང་ཆུང་ནས་དགོན་པ་གཅིག་གི་ནང་ལོགས་ནས་དགོན་པ་ཆེན་པོ་གཅིག་གི་ནང་ལོགས་ལ་སེ་ར་ཐེག་ཆེན་གླིང་རེད་བ། འདིའི་ནང་ནས་སེ་ར་བྱེས་པ་གྲྭ་ཚང་། སྙིང་རྗེ་གྲྭ་ཚང་། ཡ་རབས་གྲྭ་ཚང་རེད་བ། བཤེས་གཉེན་གྲྭ་ཚང་། འདི་འདྲའི་གཅིག་གི་འོག་ནས་ཟ་ནས་སླེབས་སྐྱོ་ཡིན་དུས་ཙམ་པ་ལ་ངེད་ཀྱི་འདི་ཟ་སྐྱོ་ནི་ངེད་ཀྱི་ནོར་འཁྲུལ་མེད་ན་ཡང་བྱེས་པ་གྲྭ་ཚང་གི་ད་རིང་ཁྱོད་རང་ནོར་རེད་ལབ་པ་ར་བྱས་ན་ངས་ཁ་ཨུ་གཅིག་ལབ་གི་མ་རེད། ངས་ད་ང་རང་ཟུར་ལ་ག་རེ་བཤད་དགོས་ཡོད་ན་ཁོ་རང་ཚོ་ལ་བཤད་ན་མ་གཏོགས་ར་ངེད་ཀྱི་ར་ད་འདི་ལ་ཁ་གཏད་བཅག་ནས་འགྲོ་གི་མ་རེད། འདི་འདྲའི་གི་ད་འདི་འདྲའི་གཅིག་གི་སྤྱི་ཚོགས་གཅིག་ནང་ནས་འཚར་སྐྱོ་ར་ང་ལ་ད་ཡོད་ན་མེད་ན་ར་དང་པོ་ཕ་མ་རེད། དེ་ནས་ང་ལ་དགེ་རྒན་རེད། དགོན་པ་གྲྭ་ཚང་རེད། འདི་ཚོའི་གི་སྐྱོང་བཞག་རྒྱུ་གི་མི་གཅིག་ཡིན་དུས་ཙམ་པ་ལ་ངེད་ཀྱི་ནོར་འཁྲུལ་བྱེད་མེད་ན་ཡང་བྱེད་འདུག་ལབ་པ་ར་ཅིག་ཡིན་ན་ང་ལ་ག་རེ་མོ་གོ་ག་རེ་གི་ནག་པོ་བཟོས་པ་ར་ཅིག་ཡིན་ན་ངས་ཚིག་གཅིག་ལབ་གི་མ་རེད། རེད་བ། གང་ཡིན་ཟེར་ན་ངས་འདི་དགོན་པ་འདི་ནས་ང་གསོ་སྐྱོང་བྱེད། དགོན་པ་འདི་མེད་ན་ང་མེད་པ་དང་གཅིག་པ་འདྲ་བོ་ཅིག་རེད་བ། ང་རང་ག་རེ་ཤེས་པ་ཚང་མ་འདི་ནས་ཤེས་པ་རེད་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་ཚོར་བ་འདི་ཤུགས་ཆེན་པོ། ཚོར་བ་གཅིག་པོ་མིན་པ་བྱས། འདི་དངོས་གནས་ཁོ་རང་ཌེ་ལི་ལབ་ཡོད་རེད་བ། ང་ཚོ་པེག་ཊིས་རེད་བ། ཉམས་ལེན་ད་ག་རང་བྱེད་ཀྱི་ཡོད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ད་འདི་སྤེན་པ་ཚེ་རིང་རྒྱ་གར་ལ་སྐྱེས་སྐྱོ་གི་སྤུ་གུ་གཅིག་རེད་བ། ཆོས་དང་ཞེ་པོ་གང་སྐུ་ཅིག་དཔེ་ཆ་དང་དེ་ཚོ་གང་སྐུ་ཅིག་རིགས་ལམ་གང་སྐུ་ཅིག་ལྟ་མ་མྱོང་མཁན་དེ་ཚོ་དགོན་པ་གྲྭ་ཚང་ལ་ཡ་ཅིག་འགྲིག་གི་མི་འདུག་དོན་དུ་ཆོས་བྱེད་སྟངས་འགྲིག་གི་མེད་པ་འདྲ་བོ་ཅིག་དགེ་བཤེས་ཡིན་ན་ལྷ་རམས་པ་ཡིན་ན་དེ་ཚོ་ཡི་འབྲི་སྟངས་འགྲིག་གི་མེད་པ་འདྲ་བོ་ཅིག་ཨ་ལ་མ་སྟ་ཁོ་ཡི་འདི་ནས་ཕར་ཅིག་གཞུང་ཆེན་བཀའ་པོད་ལྔ་དེ་བེད་ཁོ་རང་ཕར་ཆུ་འབོ་བ་ནང་བཞིན་ཕར་འབོ་ཚུར་འབོ་ཚར་ཡིན་མདོག་མདོག་བྱས་ནས་ཁོ་ཡི་ཅིག་བཤད་ཡོང་དུས་ཙམ་པ་ལ་ར་གྲྭ་པ་བླ་མ་དེ་ཚོ་ལ་ཨ་ནི་ཅིག་ཆོས་དང་འདི་འདྲའི་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ང་གད་མོ་ཤོར་འདུག་དྲང་པོ་ལ་གད་མོ་ཤོར་འདུག་རོ། ང་རང་དགོན་པ་ལ་བསྡད་ཡིན་རོ། ང་དེ་འདྲའི་གི་ཤུགས་ཆེན་པོ་ང་ལ་རོ་ཇོ་བོ་རིན་པོ་ལོ་15་16་ཅིག་བསྡད་ཡིན་རོ། ང་རང་ལ་དེ་འདྲའི་རོ་བཤད་ཡས་ཀྱི་འདི་གདེང་ཚོད་མེད། གང་ཡིན་ཟེར་ན་ངས་སློབ་སྦྱོང་ག་རེ་བྱེད་ཡིན། ངས་ཕར་ཕྱིན་བར་དུ་ངས་སློབ་སྦྱོང་ལྟ་ཡིན་རོ། ང་འཛིན་གྲྭ་ཕར་ཕྱིན་བར་དུ་འགྲོ་ཡིན་ངས། ཡིན་ནས། ང་དེ་འདྲའི་ཆོས་དང་དེ་འདྲའི་བཤད་ཐུབ་ཡ་དང་ཅིག་འགྲིག་མི་འདུག་མདོག་མདོག་བྱེད་ཡ་འདྲ་བོ་ཅིག་དང་ཅིག་དེ་འདྲའི་འདི་ཡའི་སྡིངས་ཆ་ཆེན་པོ་དེ་འདྲའི་སྒང་ལ་ངེད་ཀྱི་སྐད་ཆ་རྫབ་ཆེན་པོ་དང་ཁ་ཆེན་པོ་དེ་འདྲའི་རྩ་བ་ཉིད་ནས་བཤད་མ་མྱོང་། རྩ་བ་ཉིད་ནས་བཤད་མ་མྱོང་རོ། ཤེས་ཀྱི་ཡ་མ་རེད་རོ། ད་ཁོ་འདྲ་བོ་ཅིག་ཡིན་ན་བཙན་བྱོལ་སྒྲིག་འཛུགས་འདི་གི་ཁྱབ་ཁོངས་ལ་ཡོད་དེ་སྐྱོ་དེ་འདྲའི་ཅིག་ག་ནས་ཡག་གསོ་སྐྱོང་བྱེད་ཐོབ་ཐང་ཚང་མ་རག་ཁོ་ལ་མཐོང་སྤྲད་མཁན་དེ་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་འདི་རེད། ད་བོད་མི་སྒྲིག་འཛུགས་འདི་ད་ག་རེ་བྱེད་སོང་། བོད་མི་སྒྲིག་འཛུགས། བཙན་བྱོལ་གྱི་སྤྱི་ཚོགས་ནང་ནས་བོད་མི་སྒྲིག་འཛུགས་ནག་པོ་བཟོ་མཁན་མི་གཅིག་ཡོད་རེད་ལབ་ན། རོ། ནུས་པ་མེད་པ་བཟོ་མཁན་མི་གཅིག་ཡོད་རེད་ལབ་ན་སུ་རེད། ཁྱེད་རང་ཚོ་གི་ལབ་དེ། ད་ལྟ་སྲིད་སྐྱོང་ཡིན་ན་སྲིད་སྐྱོང་ཡིན་ན་ཅིག་ལབ་ཀྱི་འདུག་སྤེན་པ་ཚེ་རིང་རང་རེད། རོ། རྒྱལ་བ་སྐུ་ཕྲེང་14་དང་15་གི་དྲི་བ་ད་རིང་དྲིས་དུས་ཙམ་པ་ལ་ལན་རྒྱག་གི་མི་འདུག་བ། ལན་རྒྱག་གི་མི་འདུག་བ། ལན་མ་རྒྱག་ཡའི་རྒྱུ་མཚན་ག་རེ་རེད། ལན་མ་རྒྱག་རྒྱུ་མཚན་ག་རེ། མི་སྒེར་པའི་གི་གནད་དོན་ཅིག་བཤད་ནས་བཞག་སོང་། འདི་ཚོ་སྤྱི་པའི་གནད་དོན་རེད་བ། ང་ཚོ་བོད་པ་ཚང་མ་ཧ་གོ་འདོད་ཡོད་མ་རེད་བས། ཁོ་དྲི་བ་བཏང་མཁན་ཁོ་ཕྱི་ལོགས་ལ་འགྲོ་ཡིན་ན་འདྲ། ཁོ་བསྡད་ཡོད་ན་འདྲ་བསྡད་མེད་ན་འདྲ། འདི་བོད་པ་ཚང་མས་གི་ཉན་དགོས་ཡ་གི་ལན་རེད་མ་རེད། རྒྱག་མ་སོང་ཨ། འདི་ནང་བཞིན་གྱི་རེད་བ། དངོས་གནས་ཁོ་རང་ལན་རྒྱག་གི་མི་འདུག་བ། དྲི་བ་བཏང་ནས་ག་རེ་བྱེད་དགོས་རེད། དྲི་བ་བཏང་ནས་འགྲོ་ག་བྱ་ཅན་སོ་སོ་ཡི་གེ་ལ་མི་ཆོ་མེད་རྒྱུ་ཅིག་ལ་དྲི་བ་བཏང་བ་ར་ཅན་སོ་སོ་ཡི་ཆོ་མེད་རྒྱུ་ཆགས་ཡ་གི་100%་རེད། ཁོ་རང་གི་ལབ་ཀྱི་འདུག་བ། ཡིན་ནའི་མ། ཆོ་མེད་རྒྱུ་ལ་ང་དྲི་བ་ཆོ་མེད་རྒྱུ་ལ་ཡིན་མིན་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་རོ་དཀོན་མཆོག་ལ་ཡིན་ད། ད་ད་ལྟ་འདི་ཐོབ་ཐང་ཡོད་པའི་གི་སྐད་ཆ་བཤད་ཀྱི་ཡོད་རོ། འདི་བྱེད་དུས་མི་མང་པོ་ཅིག་གིས་ཁྱོད་ངན་པ་ཡིན་ན་དྲི་བ་བཏང་། ལྷག་བསམ་ལབ་ཡ་སྤུ་གུ་ཆུང་ཆུང་ཅིག་འདུག་བ། དངོས་གནས་ཁོ་རང་ང་ད་སྤུ་གུ་འདྲ་བོ་མཐོང་གི་འདུག་ག་ཅི་ལབ་ན་ཁོ་གཟུགས་པོ་འདྲ་བོ་དེ་ལོང་ཡ་མེད་རྒྱུ་འདྲ་བོ་ཅིག་འདུག་བ། མི་ཆུང་ཐིག་ལེ་འདྲ་བོ་ཅིག་ཚེ་ལོ་10་པ་གི་དངོས་གནས་ཁོ་རང་དུས་ལོག་མགྱོགས་རོ། ཚེ་ལོ་10་པ་མ་སླེབས་སྔོན་ནས་ཁོ་དེ་འདྲས་དཔེ་བསགས་ཤིག་ད་སྙིང་རྗེ། ད་ཁོ་གིས་ག་རེ་བྱེད་ཀྱི་འདུག་ཧ་གོ་སོང་བ། དོ་སྣང་སླེབས་སོང་བ། པར་དེ་འདྲས་ལ་མཛུབ་གུ་བཙུགས། ངེད་ཀྱི་པར་འདྲ་བོ་བཟོས། མཛུབ་གུ་བཙུགས་ག་ཅི་ལབ་ད་མི་700་མ་གཏོགས་ལྟ་མཁན་རག་མི་འདུག་ཁྱོད་རང་ཚོ་ལྟ་ག་མ་འགྲོ་བ། ད་ལྟ་ལྟ་ག་མ་འགྲོ་བ། ཁོ་ག་རེ་བྱེད་རུང་མི་ལྟ་མཁན་སྐོར། ཨ་ནི་ཁོ་ལ་གལ་སྲིད་དངོས་གནས་ཀྱི་གདེང་ཚོད་ཡོད་པ་ར་བྱས་ན་ང་འདྲ་བོ་བྱེད་ད། བ་ནི་དངོས་གནས་ཁོ་ར་སྐད་ཆ་ག་རེ་བཤད་ཀྱི་ཡོད་ན་དྲི་བ་ཚད་ལྡན་བཏང་གི་ཡོད་ན་བཞག་ད་ཆོ་མེད་ཁྱོད་སྐྱག་པ་ཟ་ལབ་བསྡད་ཀྱི་ཡོད་ན་ད་བློག་བྱེད་རོ། བློག་བྱེད་ན་འགྲིག་གོ་རེད། མ་བྱེད་ན་འགྲིག་གོ་རེད། ཡིན་ནའི་ཉན་ཐུབ་ཡ་ཕར་ཤེས་ཉན་ཤེས་ཀྱི་འདུག་དེ་ཡིན་ང་ཡི་ཚུར་ཉན་ཐུབ་ཡ་གི་ནུས་པ་དགོས་རོ་ང་ལ། དེ་ཡིན་དུས་ཁོ་གི་དྲ་རྒྱ་ནང་ལ་འགྲོ་ན་སྡུག་ཅག་གཅིག་ལབ་ན་ཚང་མ་མེད་པ་བཟོས། བློག་བཏང་བློག་བཏང་བློག་བཏང་། ཨ་ནི་ཡག་པོ་རྐྱང་རྐྱང་མ་གཏོགས་བཤད་མཁན་ཡོད་མ་རེད། ཁོ་རང་ལ་དགའ་ཡ་རྐྱང་རྐྱང་ཚང་མ་བཞག་བཞག་ན་ད་འདི་དངོས་ཡོད་གནས་སྟངས་ཆགས་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁོ་ལ་མིག་ལྟ་དུས་ཙམ་པ་ལ་ཆུ་ཚོད་19། ཆུ་ཚོད་19་20་འགྲོ་ཚར་ཤག་རེད་བ། ཉི་མ་གཅིག་འགྲོ་ཚར་ཤག་མི་700་མ་གཏོགས་ལྟ་གི་མི་འདུག་ད་ཁོས་བསྟན་འཛིན་ཡེ་ཤེས་ལབ་ནས་མིང་ཅིག་འཁྱེར་ན། བསྟན་འཛིན་ལུང་རྟོགས་ལབ་ནས་མིང་ཅིག་འཁྱེར་ན་མི་མང་པོ་ལྟ་གི་རེད་བསམ་ནས་རེད་བ། ཁོ་ལ་ད། ཁོ་གི། འདི་གཅིག་རེད་བ། མི་མང་པོ་ལྟ་ཚར་བའི་རྗེས་ལ་ལྟ་ན་ག་མི་འདུག་ད། གལ་སྲིད་ལྟ་ཚར་བའི་རྗེས་ལ་ཁོ་གིས་ག་རེ་བྱེད་ཀྱི་རེད། ཁྱེད་ཚོ་ད་བཤད་ཡོད་ན་བཤད་ལབ་ཀྱི་འདུག་ཤེས་ཀྱི་མ་རེད། ང་ཁྱེད་རང་ཚོ་གི་ག་བ་མཛུ་གུ་ག་ཚོད་ང་ཁྱེད་རང་ཚོ་འདྲ་བོ་དངོས་གནས་ལ་ཡིན་ད་ལྷག་བསམ་ཁྱེད་རང་ཚོ་འདྲ་བོ་ང་ཚོ་ལ་སྤུ་གུ་འདྲ་བོ་བརྩི་གི་འདུག་སྤུ་གུ་འདྲ་བོ་མི་འདུག་ག་མགོ་ཏོ་ཡོད་ཡོད་རེད། ག་རེ་བྱེད་ཀྱི་རེད་བསམ་ནས་འདི་དར་ནག་ཚོགས་པ་དང་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགའ་མཁན་ཚང་མར་ལབ་ཡོད་ད། ད་རིང་ང་མང་པོ་བཤད་རྒྱུ་བྱུང་། ང་ངོ་ཤེས་པ་མང་པོ་ཡོད་རྒྱབ་སྐྱོར་བྱེད་མཁན། ཁོང་ཚོ་ཚང་མས་ཀྱིས་ང་ལ་ད་ང་ཚོ་ཕར་ཚུར་སྐད་བཤད་དུས་ཙམ་པ་ལ་དངོས་གནས་ཁོ་རང་ཕར་ཚུར་གུས་ཞབས་ལྡན་པའི་ཐོག་ནས་བཤད་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་རོ་ད་རིང་ཡིན་ན་ཡིན་རོ། ཁྱོད་དྲི་བ་དྲིས་དང་ཁྱོད་རང་དངོས་གནས་ཁོ་རང་དཔེ་ཡིན་ལབ་མཁན་རོ། ཁྱོད་རང་དྲི་བ་དྲིས་དང་ངས་དངོས་གནས་ཁོ་རང་ཁྱོད་ལ་ག་ལ་བཏང་དགོས། ད་རིང་ཁྱོད་རང་དངོས་གནས་དྲི་བ་དྲིས་དང་ལབ་མཁན་མང་པོ་འདུག་ཨ་ནི་འདི་ནང་ནས་འདི་ལབ་དུས་ཙམ་པ་ལ་མི་མང་པོ་ཅིག་གིས་ཡང་ག་རེ་བྱེད་ཀྱི་འདུག་མགོ་མ་ཚོས་ནས་ད་འདི་དངོས་གནས་ལབ་དགོས་རེད་ད། ནམ་རྒྱུན་བཤད་མ་ཤེས་ཡོད་མ་རེད། ཁྱོད་རང་དྲི་བ་བཏང་དགོས་རེད་ལ། ངས་དངོས་ནས་བསམ་བློ་བཏང་ཚར། ག་ཅིན་ལ་ད་ཁོང་ཚོས་ཀྱི་འདི་ལབ་ཡ་དེ་རྒྱུ་མཚན་ག་རེ་ཕ་གི་ལ་མི་ཡོང་ཆོག་ག་ཧོལ་དེ་སྟོང་པ་ཆགས་ན་ངོ་ཚ་བོ་རོ། རོ། ཧོལ་དེ་སྟོང་པ་ཆགས་ན་ཊོ་རོན་ཊོ་ལ་ཕལ་ཆེར་སྟོང་པ་ཆགས་ཀྱི་རེད་བསམ་གྱི་འདུག་ངས་ཀྱི་ཟེར་ན་རོ། དངོས་གནས་མི་གི་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་རེད་ད། དངོས་གནས་མི་གི་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་རོ། ང་ནི་མ་འགྲོ་དགོས་ཡའི་རྒྱུ་མཚན་གསལ་བོ་ཡིན། ངས་ཁ་སང་ལབ་ཡིན། ང་འགྲོ་གི་མེད། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་བཟུང་རོ། ངེད་ཀྱི་སྲིད་སྐྱོང་མིན། ད་རིང་ནས་བཟུང་ངེད་ཀྱི་སྲིད་སྐྱོང་མིན། རོ། ང་ནི་མ་འགྲོ་ཐག་ཆོད་འགྲོ་གི་མིན། རོ། ང་མ་འགྲོ་ནས་ཁྱད་པར་ཡོད་མ་རེད་ད། ཡིན་ནས་ང་རང་འདྲ་བོ་ཅིག་ཡིན་ན་ལོ་རྒྱུས་ཀྱི་ཐོག་ནས། རོ། ལོ་རྒྱུས་ཀྱི་ཐོག་ནས་རོ། ངེད་ཀྱིས་འདི་ལ་རྒྱབ་སྐྱོར་བྱེད་མེད་ད། རོ། འདི་ལ་ནས་ཕྱིན་ནས་ངས་རྒྱབ་སྐྱོར་བྱེད་མེད་ལབ་ཡ་དེ་ང་གསལ་བོ་བཟོས་དགོས་ཡ། ང་རང་སྤུ་གུ་ལ་ང་རང་རྗེས་མ་པ་ཕ་གི་ག་རེ་ཡོད་ན་འདྲ་མེད་ན་འདྲ་རོ། ལོ་རྒྱུས་ཀྱི་ཐོག་ལ་ང་ནག་པོ་ཅིག་གི་བར་ལ་འགྲོ་མེད་ད། རོ། མི་གདོང་པ་གཉིས་བྱས་ནས་བསྡད་མེད་ད། ངེད་ཀྱི་མི་ཚེ་གཅིག་ལ་ང་རང་གི་ཕ་མ་ཡིན་ན་འདྲ་ཕ་མའི་ཕ་མ་ཡིན་ན་འདྲ་འཛམ་བུ་གླིང་བཤད་ས་མ་རག་མ་གཏོགས་བཤད་ས་ཚང་མ་ལ་བོད་དེ་རྒྱ་མིའི་ཆ་ཤས་མ་རེད། ང་ཚོ་ལ་རང་དབང་རང་བཙན་གྱི་རྒྱལ་ཁབ་ཡོད། རོ། ང་ཚོ་ལ་དངོས་གནས་ཁོ་རང་ཁྱེད་རང་ཚོ་ལྟད་མོ་ལྟ་བ་ར་ཅིག་ཡིན་ན་སྐུ་མདུན་གྱི་ལྟད་མོ་ལྟ་དང་སྐུ་མདུན། རོ། ཧོ་ལི་ཝུད་ཀྱི་ད་འདི་དངོས་གནས་ཁོ་ར་based on true story ག་ལ་བཟོས་ཡིན་ལབ་གོ་ར། དངོས་ཡོད་གནས་སྟངས་ག་ལ་བཟོས་ཡིན་ལབ་གོ་ར། འདི་ཡིན་དུས་ཙམ་པ་ལ་རོ་ད་ལྟ་ད། སྐུ་མདུན་ནང་ལོགས་ལ་བོད་མི་ཚོ་ཡིན་ན་ཡང་རོ། ང་ཚོ་ལ་རོ་ཨ་ནི་ང་ཚོ་རང་བཙན་རྒྱལ་ཁབ་ཡིན་ལབ་ནས་རོ། ད་མང་པོ་ཡོད་རེད། འདི་ནང་བཞིན་ལོ་རྒྱུས་ཀྱི་ཐོག་ནས་ཡོད་རེད་རོ། ད་འདི་ལ་འགྲེལ་བཤད་རྒྱག་དགོས་མི་འདུག་ད་ང་ཚོ་འདི་འདྲའི་གི་དུས་ཚོད་ཐབས་སྐྱོ་བོ་ཅིག་ཆགས་རེད། བོད་པ་ལ་རང་བཙན་གྱི་རྒྱལ་ཁབ་ཡིན་ད། ང་རང་བཙན་གྱི་རྒྱལ་ཁབ་ཡིན་ད་ལབ་ནས་ལབ་དགོས་རོ། སྤེན་པ་ཚེ་རིང་ལ་དེ་འདྲའི་ལབ་ཡག་གི་ཐོབ་ཐང་ཡོད་མ་རེད། ཁོ་སྲིད་སྐྱོང་ཡིན་པ་ར་ཅིག་ཡིན་ན་ང་ཚོ་བོད་པའི་ནང་ལོགས་ལ་རང་བཙན་འཐབ་རྩོད་བྱེད་མཁན་གྱི་ད་ལྟ་ཤི་ཡོད་མ་རེད་ད། རང་བཙན་འཐབ་རྩོད་བྱེད་མཁན་ཤི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁོ་ཁ་ཆེ་ཏན་ཆེ་དྲགས་ད། རོ། ཁོ་རང་བཙན་མ་རེད་ལབ་ནས་ལབ་ཡག་གི་རོ། ཁོ་གི་ག་རེ་བྱེད་རེད་ད། རོ། རང་བཙན་རྩོད་དེ་ངེད་ཀྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་ཁ་སྦྱར་བསྡད་ཤག་ད་ག་རེ་བྱེད་རེད། ང་དངོས་གནས་ཁོ་རང་རོ། ང་འདི་ལབ་མཁན་གྲོགས་མི་འདུག་ག་ཅིན་ལབ་ཀྱི་མེད་གྲོགས་མི་འདུག་ལབ་ན་ཡང་ང་ཚོས་ཀྱི་གཅིག་ལབ་ནས་ཨ་ནི་ཚོགས་པ་དེ་ཚོ་གི་གཅིག་ལབ་རེད་ལབ་ན་ཚོགས་པ་དེ་གི་མཐོང་ཆགས་ཀྱི་རོ། མཐོང་མ་ཆགས་ཀྱི་རོ། འདི་བྱས་ནས་ང་ལབ་མཁན་གྲོགས་མི་འདུག་རོ། ཡིན་ནས་དངོས་གནས་བྱས་ན་ང་ཚོ་རང་བཙན་འཐབ་རྩོད་བྱེད་མཁན་གྱི་མི་འདི་གི་རོ། ཨ་ནི་ལངས་ཕྱོགས་འདི་ག་ལ་ཨ་ནི་དགག་པ་རྒྱག་ནས་ཨེ་འདྲ་བཤད་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། བསྡད་ཀྱི་ཡོད་མ་རེད་བ། རོ་ཡ། འདི་ཡིན་དུས་ཙམ་པ་ལ་དཀོན་མཆོག་གསུམ་ལ་ཡིན་ད། ཁོ་ལ་རོ་སྲིད་སྐྱོང་གི་རྐུབ་བཀྱག་ག་ལ་བསྡད་ཡོད་ཀྱི་རེད་བ། ཡིན་ནས་ཁོ་ལ་དྲང་པོ་ལབ། ད་ལྟ་བར་དུ་རོ་རང་བཙན་རྩོད་མཁན་གྱི་གཞོན་ནུ་ཡིན་ན་འདྲ། ཨ་ནི་ཆུ་བཞི་སྒང་དྲུག་ཡིན་ན་འདྲ། སློབ་ཕྲུག་རང་དབང་ཚོགས་པ་ཡིན་ན་འདྲ། རྒྱ་མི་གི་རོ་ཉེན་ཁ་ཚ་ཤོས་ཅིག་བརྩི་གི་ཡོད་རེད་ད། རོ། རྒྱ་མི་གི་ཉེན་ཁ་ཚ་ཤོས་བརྩི་ཡས་དེ་རོ་ནུས་པ་མེད་པ་བཟོ་མཁན་དེ་ང་རང་ཚོ་ནང་གི་ཨ་ནི་ང་རང་ཚོ་གི་དཔོན་པོ་ཡིན་ལབ་ཡས་ཅིག་མི་ཅིག་གི་དེ་འདྲས་ཀྱི་ནུས་པ་མེད་པ་བཟོ་གི་ཡོད་པ་དེ་གསལ་བོ་ཧ་གོ་གི་རེད་ད། གསལ་བོ་ཧ་གོ་གི་རེད། ད་རིང་དེ་ལངས་ཕྱོགས་ག་ལ་སྐད་བཤད་ཀྱི་ཡོད་ད། ལངས་ཕྱོགས་ག་ལ་རོ། ཁྱོད་རང་ཚོ་དབུ་མའི་ལམ་བརྩི་གི་ཡོད་ན་འདྲ། ཁྱོད་རང་ཚོ་རྒྱ་མི་ཁོངས་གཏོགས་ལ་བསྡད་ཀྱི་ཡིན་ལབ་ཀྱི་ཡོད་ན་འདྲ། བོད་དེ་རྒྱ་མིའི་ཆ་ཤས་ཡིན། ཁྱོད་རང་ཚོ་ལངས་ཕྱོགས་གཅིག་ག་ནས་བཤད་ཀྱི་ཡོད་པ་ར་ཅིག་ཡིན་ན་འགྲིག་གི་འདུག་ག་རེ་བཤད་ན་བཤད་རོ། ཡིན་ནའི་ཁྱེད་རང་ཚོ་བོད་དེ་རྒྱ་མི་ཆ་ཤས་རེད་ལབ་ནས་རོ། རང་བཙན་རྩོད་མཁན་གྱི་མི་གཅིག་གི་མདུན་ལ་བཤད་པ་ར་ཅིག་ཡིན་ན་རོ། དངོས་གནས་ཁོ་རང་གཉིད་མ་ཤོར་ཡ་ཅིག་དང་ནད་མ་འཁྱོག་ཡ་ཅིག་དང་སུ་མོ་གོ་སུ་ཡིན་ན་རོ། རྒྱ་མི་དང་གཅིག་པ། རྒྱ་མི་དང་གཅིག་པ་གཅིག་རྐྱང་བརྩི་དགོས་ཡ་གི་དུས་ཚོད་ཅིག་སླེབས་ཚར། ད་ང་ཚོ་བོད་པ་བོད་པ་ལ་འགྲེལ་བཤད་རྒྱག་དགོས་ཅིག་ཡོད་རེད་ད། བོད་དེ་རྒྱ་མི་ཁོངས་གཏོགས་མ། བོད་དེ་རྒྱ་མི་ཆ་ཤས་མ་རེད་ད། བོད་དེ་རྒྱ་མི་ཆ་ཤས་མ་རེད། ད་ད་ལྟ་བར་དུ་ང་ཚོ་འཛམ་བུ་གླིང་ལ་ལོ་60་རིང་ག་ལ་བོད་དེ་རྒྱ་མི་ཆ་ཤས་མིན། རོ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་མི་ཆ་ཤས་དུས་ནམ་ཡང་མེད། རོ། དེ་འདྲའི་བཤད་པ་ར་བྱས་ན་ང་ཚོས་ཕར་རྒྱ་མི་ཟ་མྱོང་ལབ་ནས་ད་འདོད་ཕར་བཤད་དགོས་རོ། རོ། ཕར་བཤད་དགོས་རོ། ད་ད་ལྟ་དུས་ཚོད་དེ་ལ་དཀོན་མཆོག་གསུམ་ལ་ཡིན་ད། ད་ད་ལྟ་དུས་ཚོད་དེ་ལ། འཛམ་བུ་གླིང་ལ་ད་འགྲེལ་བཤད་རྒྱག་ག་འགྲོ་ཡ་ཕར་བཞག་བོད་པ་ནང་ལོགས་ལ་འགྲེལ་བཤད་རྒྱག་ག་འགྲོ་དེ་འོ། ད་ཁྱོད་རང་ཚོ་གི་རོ་བསམ་བློ་ཡག་པོ་བཏང་ན། མི་སི་རོ། སྤེན་པ་ཚེ་རིང་གི་དོན་དག་ལ་ད་མི་གཅིག་གི་དོན་དག་ལ་རོ། བོད་དེ་གཡུག་བཞག་གོ་རོ། ད་དྲང་པོ་ལབ་གོ་རོ། ད་ཁྱོད་རང་ཚོ་གི་ལན་འདི་རྒྱག་ད་ང་ལ། བོད་དེ་རྒྱ་མི་ཆ་ཤས་རེད་བས་མ་རེད་བས། ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལན། བོད་དེ་རྒྱ་མི་ཆ་ཤས་རེད་བས་མ་རེད་བས། འདི་ལན་རྒྱག་ད། ང་ཚོ་ཕ་མ་རྒན་གོག་འདི་ཚོ་གི་རོ། བོད་དེ་རྒྱ་མི་ཆ་ཤས་རེད་ལབ་ནས་ད་ལྟ་བར་དུ་ཨ་ནི་བཙན་བྱོལ་གྱི་ལུང་པ་ནང་ལ་བསྡད་རེད་བས། རོ། ང་ཚོས་ཀྱི་རྩོད་བསྡད་ཡ་དེ། དེ་འདྲ་འདྲ་བོ་ཅིག་རྩོད་དགོས་རེད་བས། དབུ་མའི་ལམ་ཁ་ལ་འཁྱེར། རྒྱལ་བ་དོན་གྱི་བདག་པོ་ཁ་ལ་འཁྱེར། རོ། ད། སྐུ་ཕྲེང་14་15་ནས་ཕར་སྤྲད་ཚར་སོང་། རོ། སྐུ་ཕྲེང་14་15་ནས་ཕར་སྤྲད་ཚར་སོང་། རྒྱ་མི་ལ་རྩིས་སྤྲད་སོང་། ལན་རྒྱག་ཡ་ཁ་མི་འདུག་ད་འདོད་ཧམ་པ་བཤད་ཀྱི་འདུག་རོ། ད་རིང་འདི་ལ་སི་ཊེ་ཊི་མེན་ཊི་ཅིག་སྤྲད་ནས་ད་ད་རིང་འདི་ནོར་ཤག་རོ། ངས་ཉི་མ་ཨེ་འདྲ་ལབ་ཡིན་ན་ཡང་ནོར་ཤག་རོ། ད་འདི་སི་ཊེ་ཊི་མེན་ཊི་འདི་ནོར་སྐྱོ་རེད་ད། འདི་སི་ཊེ་ཊི་མེན་ཊི་འདི་ནོར་སྐྱོ་ཡིན་སྐྱོ་འདི་ལ་ང་ཚོས་ཀྱི་ཨེག་ཤན་འདི་འདྲ་ལེན་ཡོད་ད། ངེད་ཚོའི་བཀའ་ཤག་ནས་ཡི་གེ་འདི་འདྲ་བཏང་ཡོད་ད། ཚགས་ཤོག་འདི་ལ་རོ། འདི་འདྲ་བྲིས་ནས་དཔེ་རེད་ལབ་ནས་རོ། ཚགས་ཤོག་གི་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ནག་པོ་མ་ཆགས་ཡའི་ཆེད་དུ་ང་ཚོ་བྲིས་ཡོད་ད་ལབ་ནས་འདི་འདྲ་བཤད་པ་ར་ཅིག་ཡིན་ན་ཡང་འགྲིག་གོ་རོ། རོ། ད་ད་ལྟ་མི་དེ་གིས་བྱས་ནས་རོ། ང་ཚོའི་སྤུ་གུ་ཀ་ལ། དངོས་གནས་མྱང་ཡ་རེད་ད། དངོས་གནས་མྱང་ཡ་རེད། ཨེ་འདྲ་བྱེད་པ་ར་ཅིག་ཡིན་ན་རེད་ད། དཀོན་མཆོག་གསུམ། འདི་གཅིག་བྱས་རོ། ད། དོན་དག་རྡོག་རྡོག་དྲི་བ་བཏང་ངེས་ལ་ལན་རྒྱག་གི་མི་འདུག་རོ། ཨ་ནི་ག་རེ་བྱེད་ག་ལེར་ད་ད་རིང་ལྟ་ཨ་ལོ་དྲང་པོ་ལའོ། ནིའུ་ཡོག་གི་ཕུན་ཚོགས་སྡེ་བཞི་གི་མཆོད་ཁང་ད་ཚོགས་ཁང་ནང་ལོགས་ལ་རོ། ཚོགས་ཁང་ནང་ལོགས་ལ་མི་ཕྱེད་ཀ་ནི་རོ། རྒྱབ་སྐྱོར་མ་བྱེད་མཁན་ལབ་དགོས་རོ། སྲིད་སྐྱོང་སྤེན་པ་ཚེ་རིང་གི་ལངས་ཕྱོགས་དང་འབྲེལ་བ་མེད་མཁན་རོ། ནམ་འོས་ཤོག་མ་བླུག་མཁན། སྲིད་སྐྱོང་ལ་འབྲེལ་བ་ཁྱོན་ནས་མེད་མཁན། ད་རིང་ཕ་གི་ལ་སླེབས་ནས་དྲི་བ་ཡག་པོ་ཅིག་བཏང་ན་ང་ཚོ་ལ་གོ་རྟོགས་ཡག་པོ་ཅིག་རག་གི་རེད་བསམ་ཡ་འདྲ་བོ་ཅིག་གི་དྲི་བ། བོད་སྤྱི་པ་དང་ཚང་མ་ག་ལ་ཕན་ཐོགས་ཀྱི་རེད་བསམ་ཡ་གི་དྲི་བ་ཅིག་ག་ཅིག་ས། དྲི་བ་བཏང་ཡ་གི་དུས་ཚོད་དེ་100%། ཁོང་ཚོ་འདི་དྲི་བ་དེ་ཉེན་ཁ་སླེབས་རེད་བསམ་སོང་། དྲི་བ་བཏང་རྒྱུ་མང་ཆེ་ལ་ནི་ལན་རྒྱག་གི་མི་འདུག་བ། དྲི་བ་དངོས་གནས་ཁོ་རང་ནག་པོ་བཏང་ནས་གནད་འགག་ལ་ཡོད་སྐྱོ་དེ་འདྲ་ལ་ལན་རྒྱག་གི་མི་འདུག་བ། རོ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་རོ། ངག་དབང་སྒྲུབ་རྒྱུ། གདོང་པ་སྟོན་ནས་ལ་དང་སྐྱག་པ་ཟ་ལ་ནས་ཨ་ཙི་གདོང་པ་སྦས་སྐྱག་པ་ཟ། ད་ཁྱོད་ཚོ་ཀ་ཝར་ཌི་དངོས་གནས་ཀ་ཝར་ཌི་རེད་ད། ཇོ་བོ་རིན་པོ་ལ་ཡིན་ད། དེ་ཡིན་དུས་ཙམ་པ་ལ་རོ། ང་ནི། བོད་རྒྱ་མི་ཆ་ཤས་རེད་ལ་རོ། ལོ་རྒྱུས་ཀྱི་ཐོག་ནས་ང་རང་ཡིན་ན་ཡིན་རོ། སྤུ་གུ་ལ་རྗེས་མ་མཇིང་པ་བཀྱག་ནས། ངས་དེ་ལ་མཉམ་ཞུགས་བྱས་མེད། མཉམ་ཞུགས་མ་བྱས་རྒྱུ་མཚན་དེ་འདྲ་ཅིག་ག་ལ་ཕྱིན་ལ་ནས་ང་རང་གི་ལོ་རྒྱུས་ག་ལ་ངས་སྤུ་གུ་ལ་ལོ་རྒྱུས་ཅིག་བཤད་ཡོད་བ་ཅིག་རོ། འདི་བྱས་ཡིན་ད། ད་ད་རིང་འདི་ལ་རོ་ལྷག་བསམ་དང་ཁོང་ཚོས་ཀྱི་ར་ད་ཁྱེད་དྲི་བ་དྲིས། ཁྱེད་དྲི་བ་དྲིས། ཁྱེད་དྲི་བ་དྲིས་ལ་ཡ་ཅིག་འདུག་དཀོན་མཆོག་གསུམ། དོན་དག་རྡོག་རྡོག་ག་རེ་རེད་ལ་ད་ར། ད་མི་ཡོང་གི་མ་རེད། ཊོ་རོན་ཊོ་ལ་ཕལ་ཆེར། ང་རང་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་ལ་ཆ་བཞག་པ་ར་བྱས་ན། ངེད་ཀྱི་བསམ་བློ་བཏང་སྟངས་ཡིན་པ་ར་བྱས་ན། དངོས་གནས་ཁོ་ར་ད་རེས་ནིའུ་ཡོག་ལ་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་ན། དྲི་བ་བཏང་ནས་ར་གྲུབ་འབྲས་དེ་འདྲ་ཅིག་ད་རེས་གྲུབ་འབྲས་ག་རེ་ཐོན་སོང་། ནིའུ་ཡོག་ལ་གྲུབ་འབྲས་ག་རེ་ཐོན་སོང་། དྲི་བ་བཏང་མཁན་ཚང་མ་ལ་དྲི་བ་རོ། དྲི་བ་དངོས་གནས་ཁོ་ར་ནག་པོ་བཏང་མཁན་ཚང་མ་ལ་རོ་དྲི་བ་ཅིག་བཏང་ད་པ། ཁྱོད་རང་དྲི་བ་དེ་ལ་ལན་འདོད་པ་ཁེངས་སོང་བས་ལ་ད། ངས་100%ནས་100་ལ་གོ་འདོད་པ་ཁེངས་པ་ཅིག་ཅེས་བཤད་མ་སོང་། ཁོ་རང་ལ་བསྟོད་ར་བཏང་མཁན་ཁ་ཤས་ཅིག་ཡོད་ན་འོ་འདི་ཚོ་གི་དྲི་བ་དེ་འདོད་པ་ཁེངས་ཡོད་ཀྱི་རེད། ད་སྙིང་རྗེ། བསྟོད་ར་བཏང་ན་ཁོ་གང་ཡོད་མ་རེད་བ། དྲི་བ་ནག་པོ་གང་མ་རེད་བ། བསྟོད་ར་བཏང་རེད་བ། རེད་བ། ཁོ་རང་ལ་དགའ་མཁན་དེ་ཚོ་ཁོ་རང་བསྟོད་ར་བཏང་རེད་བ། དེ་ཡིན་དུས་ཙམ་པ་འདི་དྲི་བ་ནག་པོ་གང་མ་རེད་བ། དྲི་བ་བཏང་མཁན་ཚང་མ་ལ་རེད་བ། ང་ཚོ་ལྟ་མཁན་ལྟད་མོ་ལྟ་མཁན་ཡིན་ན་ནི་རེད་བ། འདོད་པ་ཆེ་ཁེངས་མ་སོང་ལན་རེད་བ། འདི་ནང་བཞིན་གྱི་རེད་བ། ད་དྲི་བ་ལ། དྲི་བ་ཡག་པོ་བཏང་ན་ཡང་ལན་རྒྱག་གི་མི་འདུག་དྲི་བ་ངན་པ་བཏང་ན་ཡང་རེད་བ། འདི་ལ་ལན་ཀྱོག་ཀྱོག་ཅིག་རྒྱབ་བཞག་བཞག་གི་འདུག་བ། རེད་བ། མ་བིན་བཤད་ན་ཡང་མ་བིན་བཤད་མེད་ལབ་ནས་ཧམ་པ་བཤད་ཡོང་གི་འདུག་བ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ། ད་དངོས་གནས་ཁོ་རང་དཔོན་པོ་དངོས་གནས་ཅིག་ཡིན་ན། ཁོ་ལམ་ཁ་ག་ལ་སློང་མཁན་ཅིག་ཡིན་ན་ཁོ་རྩ་ནས་སྦྱང་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། རེད་བ། ད་འདི་སྦྱང་གི་མི་འདུག་བ། དྲང་པོ་ལ། སྦྱང་ཡས་ད་ཕར་བཞག་རེད་བ། ད་དགོངས་དག་དགོངས་དག་ཐུགས་བརྟན་ལབ་ནས་འགྲོ་གི་འགྲོ་གི་བྱེད་པ་ར་ཅིག་ཡིན་ན་རེད་བ། དགོངས་དག་ཐུགས་བརྟན་ལབ་ནས་འགྲོ་གི་འགྲོ་གི་བྱེད་པ་ར་ཅིག་ཡིན་ན་འགྲིག་གི་འདུག་བ། རེད་བ། ང་ཚོ་འོང་ནས་ལི་ཌར་དེ་འདྲས་ད་འགྲིག་གི་འདུག་ད་ད་རིང་ནས་ང་ཚོ་དངོས་གནས་ཁོ་ར་མཐུན་སྒྲིལ་བྱས་ཡིན་ན་ཨོ་ཁེ། ཁྱོད་རང་འདོད་པ་མ་ཁེངས་པ་བྱུང་ཤག་ད་རིང་ནས་བཟུང་ངེད་ཀྱིས་ཨེ་འདྲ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 ས་འདི་ལ་ལག་ལེན་བསྟར་གྱི་ཡིན་ད། ང་ཚོ་བོད་པ་གི་མཐུན་སྒྲིལ་དེ་གལ་ཆེ་ཤོས་རེད་ཤག་ཨ་ནི་དེ་ནས་ང་ཚོ་ཕྱི་ལོགས་ལ་སྐད་བཤད་ག་འགྲོ་དགོས་འདུག་ནང་གི་དང་པོ་ནང་གི་མཐུན་སྒྲིལ་དེ་གལ་ཆེ་ཤོས་རེད་ཤག་ཨ་ནི་ང་ཚོ་དེ་ནས་ཕྱི་ལོགས་ལ་འགྲོ་གི་ཡིན་རོ། ད་རིང་ཁྱོད་རང་ཁ་ཅིག་གིས་ལབ་རྒྱུ་དེ་ཁྱོད་རང་གི་བསམ་ཚུལ་རེད། ཁྱོད་ང་ལ་རྒྱབ་སྐྱོར་མ་བྱེད་ན་འགྲིག་གི་འདུག་རོ། མི་ཐེབས་ཆག་ཅིག་ཡིན་ན་ཡང་ང་ཚོ་ནང་ལོགས་ལ་ཕར་ཚུར་རྒྱག་རེས་ཤོར་རེས་བྱེད་དུས་ཙམ་པ་ལ་གཅིག་གིས་ད་ཕམ་ཁྱེར་ནས། རོ། འདི་ག་ལ་ལག་བསྟར་བྱེད་ཀྱི་རོ། དངོས་ཡོད་གནས་སྟངས་འདི་ག་ལ་ལག་བསྟར་བྱེད་ནས་འགྲོ་དགོས་རོ། ད་དཔོན་པོ་དངོས་གནས་ཅིག་ཡིན་ད་ཀོ་ལི་ཊི་ཡག་པོ་ཅིག་ཡོད་ར་ཅིག་ཡིན་ན་100%ནས་100%དེ་འདྲ་འགྲོ་དགོས་ཡ་དཔེ་གལ་ཆེན་པོ་རོ། རོ་ཡ་གོམ་པ་མདུན་ལ་རྒྱག་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རོ། ད་ངས་ཡེ་ཤེས། གོམ་པ་མདུན་ལ་རྒྱག་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་དངོས་གནས་ཁོ་རང་མི་མང་མཐུན་སྒྲིལ་བཟོ་ཡ་དང་མི་མང་དངོས་གནས་ཁོ་རང་དེ་འདྲ་བྱེད་ཡ་ཡིན་ན་ཨོ་ཁེ། ད་རིང་འདི་ལ་སྲིད་སྐྱོང་ཟུར་པ་གདན་འདྲེན་ཞུ་དགོས་ན་འདྲ། ཚུར་དངོས་གནས་ཁོ་རང་ང་གཉིས་འཁྲུག་ས་ཡི་དེ་རེད་རོ། ད་རིང་ནས་བཟུང་དེ་ལ་ཕེབས་རོགས་བྱེད་མི་འདུག་ང་དེ་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ད་རིང་ཁྱོད་རང་ཕེབས་རོགས་བྱེད་རོ། ད་ང་གཉིས་ད་རིང་མི་མང་མདུན་ལ་དངོས་གནས་ཁོ་རང་རོ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་པར་མདུན་ལ་རོ། ང་གཉིས་ལག་པ་ཚ་ཐག་ཆོད་ཅིག་བཏང་རོ། ད་རིང་ནས་བཟུང་བཀྲ་ཤིས་ལོ་ལེགས་ཡིན་ད། བྱས་ཡོད་རོ། བྱས་ཡིན་ན་རེད་ད། བྱས་ཡིན་ན་རྙོག་དྲ་དགོས་རེད། ལུང་པ་ད་རྒྱ་གར་ནས་འགྲོ་སོང་སྟོབས་ན་འདི་བཏང་རེད་རོ། ང་ཚོ་བཙན་བྱོལ་ནང་ལོགས་འཁྲུག་བསྡད་ཤུགས་ཆེ་ཤོས་དེ། བཙན་བྱོལ་ནང་ལོགས་འཁྲུག་བསྡད་ཤུགས་ཆེ་ཤོས་དེ་ཤོག་ཁག་གི་འཐེན་འཁྱེར་འདྲ་བོ་ཅིག་དང་། ཨ་ནི་འདི་བར་ལ་མི་ཟུར་པ་དེ་ཚོ་གི་ཟང་ངེ་ཟིང་ངེ་མང་པོ་ཅིག་བྱས་ནས་མི་མང་དེ་བརྡབ་འཁྲུག་བཏང་ཡོད་རོ། མི་མང་དངོས་གནས་དུ་མི་མང་དཀྲུག་མཁན་ང་མེན་ད། ངས་འགྲེལ་བཤད་རྒྱག་ཡིན་ད་ལབ་ཡོད་དོ། མི་མང་དཀྲུག་མཁན་ཁྱོད་མེན་པ་ར་ཅིག་ཡིན་ན་ཁྱོད་རང་གི་རྒྱུ་རྐྱེན་བྱས་ནས་ཁྱོད་རང་གི་1.5 མི་ལི་ཡན་གྱི་དྲི་བ་དེ་བཏང་ནས་མི་མང་འཁྲུག་རོ། མི་མང་འཁྲུག་མཁན་ང་མ་རེད་ལབ་ཡོད་དོ། ག་འདྲའི་ཧམ་པ་བཤད་ཀྱི་འདུག་རོ། མི་མང་འཁྲུག་མཁན་ཁྱོད་མེད་ན་ཝན་པོ་ཡིན་ཊི་གི་དྲི་བ་དེ་བཏང་ནས་མི་མང་འཁྲུག་རོ། རོ། དོན་གཅོད་ནང་ལ་ངོ་རྒོལ་རྒྱག་ག་སླེབས་དུས་ཙམ་པ་ལ་ཁྱོད་རང་གིས་འོང་དུས་ཙམ་པ་ལ་ད་ཁྱོད་ཚོ་མ་བྱེད། ད་རིང་ལབ་ཡ་དེ་ལབ་རོ། ད་རིང་སྡིངས་ཆ་ག་ལབ་དུས་ཙམ་པ་ལ་ཁྱོད་ཚོ་དེ་འདྲས་མ་བྱེད། སུ་ལ་ཕན་གྱི་འདུག་དེ་དུས་ཙམ་པ་ཁྱོད་རང་ལ་ཕན་གྱི་ཡོད་ར། ཁྱོད་མ་བྱེད་ལབ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས། དངོས་གནས་ལབ་ཡིན་ད། རོ། ད་རིང་ཁྱོད་རང་གིས་རོ། དེ་འདྲས་མ་བྱེད། ཁྱོད་རང་ཚོ་དེ་འདྲས་ཟང་ངེ་ཟིང་ངེ་མ་བྱེད་ད། ཁྱོད་རང་ཚོ་དེ་འདྲས་སྐད་མ་རྒྱག་ད། ཁྱོད་རང་ཚོ་དེ་འདྲས་བྱེད་ན་སུ་ལ་ཕན་གྱི་ཡོད་རེད། སུ་ལ་ཕན་གྱི་ཡོད་རེད་ལབ་ཀྱི་འདུག་དོན་དག་རྡོག་རྡོག་ཁོ་རང་ལ་གྱོང་རག་གི་ཡོད་རེད། ཁོ་ཚོ་ལ་ཕན་གྱི་ཡོད་རེད། ལབ་ཀྱི་ཡོད་རེད་བ། དྲི་བ་བཏང་མཁན་ཚོ་གིས། དྲི་བ་བཏང་མཁན་དང་དྲི་བ་བཏང་མཁན་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཕན་གྱི་ཡོད་རེད་ལབ་ཀྱི་ཡོད་རེད་བ། རེད་བ། ཕན་གྱི་ཡོད་རེད། འདི་བྱེད་དུས་ཙམ་པ་ཁྱོད་ཚོ་ཁ་བཙུམ་ད། ད་རིང་ཁྱོད་ཚོ་ཁ་བཙུམ་ད། འདི་ཁ་བཙུམ་ད་ལབ་ཡ་འདི། དོན་གཅོད་ཁང་ནང་ལོགས་ལ་ཁྱོད་རང་དོན་གཅོད་ཡིན་པའི་སྐབས་ལ་ཁྱོད་རང་འགན་ཡོད་པའི་སྐབས་ལ། རེད་བ། དོན་གཅོད་ནང་ལོགས་ལ་སྐད་རྒྱག་ག་ཡོང་དུས་ཙམ་པ་ལ། ངོ་རྒོལ་རྒྱག་ག་ཡོང་དུས་ཙམ་པ་ལ། རེད་བ། འདི་དུས་ཙམ་པ་ལ་ཁྱོད་རང་འདི་ཁ་བཙུམ་ད། ཁྱོད་རང་འདི་འདྲ་བྱེད་ན་སུ་ལ་ཕན་གྱི་ཡོད་རེད། ལབ་དགོས་རེད་བ། ལབ་མ་སོང་བ། ཚིག་གཅིག་ལབ་མ་སོང་བ། ང་ལ་སྐད་རྒྱག་ག་སླེབས་ཡོད་མ་རེད། ངས་ག་བྱས་ནས་བཀག་དགོས་རེད། མ་བིན་འདི་ནས་ཐོན་ཡོང་གི་རེད་ད། རེད་བ། ཁྱོད་རང་དངོས་གནས་ཁོ་རང་སྲིད་སྐྱོང་སྤེན་པ་ཚེ་རིང་བྱེད་འདོད་ཡོད་ན་སྲིད་སྐྱོང་སྤེན་པ་ཚེ་རིང་། རེད་བ། ད་ལྟ་གཅིག་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ནས་སྐུ་ངོ་སྤེན་པ་ཚེ་རིང་བདམས་ཐོན་གྱི་སྲིད་སྐྱོང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རེད་བ། བདམས་ཐོན་གྱི་སྲིད་སྐྱོང་ཡིན་དུས་ཙམ་པ་ལ་རེད་བ། ཁྱོད་རང་དངོས་གནས་ཁོ་རང་འཆམ་མཐུན་བྱེད་ཡ་དང་ཁྱོད་རང་དངོས་གནས་ཁོ་རང་དེ་འདྲ་ཡོད་ན་རྒྱ་གར་ནས་འགྲོ་སོང་བཏང་ནས་ཡང་བསྐྱར་སླེབས་དགོས་མ་རེད། སླེབས་པའི་ཞོར་ལ། ད་ནི་སྲིད་ཟུར་མཉམ་དུ་ལ་ད་ག་རེ་ཡིན་པ་དེ། ངས་དངོས་གནས་ཁོ་རང་སྲིད་ཟུར་ང་ཚོ་གི་སྲིད་སྐྱོང་ཟུར་པ་ཁོག་པ་ག་ཚོད་ཆེན་པོ་ཡོད་དང་མ་ཡོད་རོ། བོད་ཕྱི་ནང་གཉིས་ལ་བསྡད་ཡོད་མཁན་གྱི་བོད་རིགས་ཚང་མས་ཀྱི་ཧ་གོ་གི་ཡོད་རེད། ཁྱོད་རང་ཚོ་གི་སྡུག་པོ་ག་ཚོད་བཏང་ཡོད། རྡ་རམ་ས་ལ་ལ་ཁྱོད་རང་ཚོ་གི་དངོས་གནས་ཁོ་རང་དེ་ཐུབ་ཡ་མེད་སྐྱོ་གི་དེ་འདྲས་ཀྱི་སྡུག་པོ་བཏང་ཡོད་རེད་ལབ་ན་འགྲིག་གི་ཡོད་རེད། སྲིད་སྐྱོང་ཁོ་རང་འཇོན་དྲགས། ཁོག་པ་ཆེ་དྲགས། སེམས་པ་ཆེ་དྲགས། རྒྱལ་ཁབ་དང་མི་རིགས་ལ་སེམས་ཤུགས་ཆེ་དྲགས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དད་པ་ཆེ་དྲགས་ནས་ཁ་བཙུམ་ནས་བསྡད་བསྡད་སྐྱོ་ཅིག་ཡིན་པ་དེ་རེད་བ། ང་ཚོ་བོད་མི་མང་གི་མིག་ནས་གསལ་པོ་གསལ་རྐྱང་མཐོང་གི་ཡོད་རེད་ད། རེད་བ། ཁ་ཚིག་གཅིག་དང་མོ་བོ་ཐོག་ནས་མི་འདུག་གསལ་པོ་མཐོང་གི་ཡོད་རེད། ད་འདོད་འདི་ལ་ཁྱེད་རང་ཚོ་གི་རྫུན་མ་རེད། མ་བིན་རེད། ཁྲམ་པ་རེད། མང་པོ་ཅིག་ལབ་ནས་རེད་བ། དཀོན་མཆོག་གསུམ་ལ་ཡིན་ད། ངས་དཀོན་མཆོག་དཔང་སུ་བསྡད། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ལ་ནི་སྒང་ལ་བཞག་འདུག་བ། ཇོ་བོ་རིན་པོ་ཁོང་རིགས་ཀྱི་ཚེ་ཚུན་ལ་ཡོད་ད། ངེད་ཀྱི་སྲིད་སྐྱོང་སྤེན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལ་རེད་བ། ལྟ་སྟངས་འདི་རེད་བ། དཀོན་མཆོག་གསུམ་སྲིད་སྐྱོང་འདི་འདྲའི་འདྲ་བོ་ཅིག་རེད་བ། མི་ལོ་100ནང་ལ་ཚར་གཅིག་སྐྱེ་གི་རེད། ལོ་100ནང་ལ་ཚར་གཅིག་སྐྱེ་གི་རེད། དཀོན་མཆོག་ལ་ཡིན་ད། ང་རྒྱབ་སྐྱོར་དངོས་གནས་ཁོ་རང་སེམས་པ་གཏིང་ནས་ཡོད་ད། ང་འདི་ཞེན་ཁོག་བྱས་ནས་ཁོ་ངའི་ཕ་ཡུལ་གཅིག་པ་མ་རེད། རེད་བ། ང་ཉི་མ་གཅིག་ཐུག་ནས་ཁོ་རང་མཉམ་དུ་ཇ་བཏུང་ནས་བསྡད་མ་མྱོང་། སྲིད་སྐྱོང་མ་འཁེལ་སྔོན་ལ། རེད་བ། ང་དངོས་གནས་ཁོ་རང་སྲིད་སྐྱོང་མ་འཁེལ་སྔོན་ལ་དེ་ལ་རང་བཙན་གྱི་ག་རེ་སྐད་འབོད་རྒྱག་ས་གཅིག་ལ་གཏམ་བཤད་བྱེད་རྒྱུ་གཅིག་འདི་ནས་ བྱས་ནས་ང་ཕེན་ཆགས། མི་འདི་ལ། དངོས་གནས་ལ་ཡིན་ད། སྲིད་ཟུར་བློ་བཟང་སེང་གེ་ལ་ང་ཕེན་ཆགས། དེ་ནས་ལས་ཀ་བྱས་སོང་། ལས་ཀ་བྱས་པ་ནང་བཞིན། སློབ་སྦྱོང་ཡོད་པ་ནང་བཞིན། རོ་བ་དད་པ་ཡོད་པ་ནང་བཞིན། རོ་བ་མི་རིགས་ལ་ཤ་ཞེན་ཡོད་པ་ནང་བཞིན། དཀོན་མཆོག་གསུམ། ཁྱོད་རང་ཚོ་གི་སྐོར་ལ་རྦད་ཁོ་རང་སྡུག་པོ་ཞེ་པོ་བཏང་སོང་བ། རྡ་རམ་ས་ལ་ལ། སྡུག་པོ་བཏང་སོང་བ། འདི་སྡུག་པོ་བཏང་བ་ནང་བཞིན་ཁོས་ཁྱོད་རང་ང་ལ་སྡུག་པོ་བཏང་ན་ངའི་ཁང་པ་དེ་ཡར་མཐོ་རུ་རྒྱག་གི་ཡིན། རོ་བ། ཁྱོད་ཚོ་ང་ལ་སྡུག་ཅག་ལབ་པ་ར་བྱས་ན་ངས་འདི་ལས་ཁང་པ་མཐོ་བ་རྒྱག་གི་ཡིན་ལབ་ནས་རོ་བ། ཇོ་བོ་རིན་པོ་ཆེ་ཚོ་རྡ་རམ་ས་ལ་ག་འདྲས་བཟོས་སོང་། གྲོང་གསེབ། དངོས་གནས་ཁོ་རང་རྩྭ་ཁང་འདྲ་བོ་གཅིག་ནས། རྒྱལ་ས་སླེབས་བསྡད་སྐྱོ་འདྲ་བོ་ཅིག་བཟོས་བཞག་སོང་བ། རོ་བ། རྩྭ་ཁང་ཆུང་ཆུང་གཅིག་ནས་རྒྱལ་ས་སླེབས་བསྡད་སྐྱོ་འདྲ་བོ་ཅིག་བཟོས་སོང་བ། དངོས་གནས་ཁོ་རང་ད་རིང་སྲིད་སྐྱོང་ཁོ་རང་ལ། རོ་བ། སྤེན་པ་ཚེ་རིང་སྲིད་སྐྱོང་དངོས་གནས་ཁོ་རང་མི་མང་གི་སེམས་པ་སྐྱིད་ལ་བསྡད་སྙིང་བྲོ་བ་ར་ཅིག་ཡིན་ན་རོ་བ། ད་ད་རིང་ང་ལ་འགན་ཡོད་རེད། ང་ལ་བོད་མི་མང་གི་འགན་ཡོད་རེད། བོད་ཕྱི་ནང་གཉིས་ལ་བསྡད་མཁན་གྱི་འགན་ཡོད་རེད། ང་བོད་པ་འདི་ཡི་ནང་ལོགས་ལ་ད་དངོས་གནས་ཁོ་རང་ད་ལྟ་བར་དུ་ལོ་ལྔ་རིང་ག་ལོ་ལྔ་དྲུག་ཅིག་རིང་ག་ལ་ཞེ་པོ་འཁྲུག་སོང་རོ་བ། ད་འདི་ཕྱོགས་གཅིག་ནས་རྒྱུ་རྐྱེན་ཏོག་ཙམ་ང་ཡི་ཆགས་ཀྱི་ཡོད་ཀྱི་རེད། ཏོག་ཙམ་ཕར་ཕྱོགས་ཡི་ཆགས་ཀྱི་ཡོད་ཀྱི་རེད། རོ་བ། ཕར་ཕྱོགས་ཡི་ནོར་འཁྲུལ་ཏོག་ཙམ་ཡོད་ཀྱི་རེད། ང་ཡི་ནོར་འཁྲུལ་ཏོག་ཙམ་ཡོད་ཀྱི་རེད། ད་འདི་ནོར་འཁྲུལ་འདི་ལ་མ་ལྟ་བ་བྱས་ནས་རོ་བ། ང་ཚོ་བོད་མི་མང་དང་བོད་གཞིས་བྱེས་གཉིས་དང་བླ་ཆེན་ཁག་དང་བླ་མ་རྩ་བའི་བླ་མ་གི་རོ་བ། དངོས་གནས་ཁོ་རང་འདོད་པ་ཐུགས་འདོད་པ་བཞིན་དུ་རོ་བ། ད་ང་ཚོ་གོམ་པ་རྒྱག་ནས་མདུན་ལ་འགྲོ་གི་ཡིན་ལབ་ནས་རོ་བ། ཁོ་རང་གི་འགན་ཅིག་འཁྱེར་བ་ར་ཅིག་ཡིན་ན་ད་རིང་ག་འདྲའི་སྙིང་རྗེ་པོ་ཆགས་ས་ཡོད། དངོས་གནས་ལ་ད་རོ་བ། འདི་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། རོ། སྲིད་སྐྱོང་བློ་བཟང་སེང་གེའི་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། ཚང་མས་ཀྱི་རོ་བློ་ལ་བབས་པས་ཅི། ང་མི་ཐེབས་ཆག་ཅིག་ཤེས་ཀྱི་ཡོད་རེད་ད། རོ། དངོས་གནས་ཁོ་རང་བོད་དེ་རྡོག་རྩ་གཅིག་སྒྲིལ་ཅིག་དང་གཅིག་སྒྲིལ་བཟོས་ནས་རོ། དངོས་གནས་ཁོ་རང་ནུས་པ་མཉམ་སྤུངས་བྱེད་ཡས་ཀྱི་རོ། སྡིངས་ཆ་ཅིག་ཡག་པོ་ཅིག་བསྐྲུན་ཡས་ཀྱི་ཁྲོད་ན། ད་རིང་འདི་ལ། སྲིད་སྐྱོང་བློ་བཟང་སེང་གེ་ཕེབས་ཤོག་རོ། ང་རང་གིས་དམིགས་སུ་བཀར་ནས་གདན་འདྲེན་ཞུ་གི་ཡིན། གཞུང་ཞབས་པ་ཟུར་པ་དེ་ཚོ་མཉམ་དུ་ལ་བསྡད། ཁྲི་མཐོ་ཤོས་བརྒྱབ་ནས་དེ་ལ་བཞག་གི་ཡིན། ཁྱོད་རང་ད་རིང་ཕེབས་ཤོག་རོ། ད་ད་ལྟ་བར་དུ་ང་གཉིས་བར་ལ་བྱུང་བཞག་ཡོད་དེ་ཚོ་ཚང་མ་ད་རིང་མི་མང་མདུན་ལ་ང་ཚོ་གི་གཙང་མ་གཙང་རྐྱང་བཟོ་གི་ཡིན་ལབ་ནས་ལག་པ་ཚ་ཐག་ཆོད་ཅིག་བཏང་རོ། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་ཚ་ཐག་ཆོད་ཅིག་བཏང་རོ། བླ་མ་མདུན་ལ་ཕྱག་གསུམ་གསུམ་འཚལ་ནས་རོ། ཁ་བཏགས་ཅིག་བཏང་བ་ར་ཅིག་ཡིན་ན་ར་ད། དངོས་གནས་ལ་ཡིན་ད། ད་རིང་ནས་བཟུང་ད་དངོས་གནས་ཁོ་རང་ནུས་པ་མཉམ་སྤུངས་བྱས་ནས་འགྲོ་གི་ཡིན་ལབ་པ་ར་ཅིག་ཡིན་ན་ཇོ་བོ་རིན་པོ་ད་ཁྱེད་རང་གི་སྐད་གྲགས་བཞག་ཡ་ཡོད་ན་མེད་ན་རོ། ད་འདི་ཁྱེད་རང་ལ་སློབ་གསོ་འདི་རྒྱག་མཁན་འདི་དར་ནག་ཚོགས་པ་ལིག་མར་ད་ཁྱོད་རང་ལ་རྒྱབ་སྐྱོར་བྱེད་དེ་ངེས་དང་ཁྱོད་རང་ལ་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་གིས་ཁྱོད་རང་ལ་དུས་ནམ་ཡང་རོ། དུས་ནམ་ཡང་འདི་གི་ཨ་ནི་བསླབ་བྱ་འདི་རྒྱག་གི་མ་རེད། རོ། ད་ཁྱེད་རང་ལོ་རྒན་པ་རེད། རོ། ང་ལོ་ཆུང་བ་ཅིག་རེད། ང་སློབ་སྦྱོང་མེད་སྐྱོ་མི་དེ་ཚོ་གི་ཅིག་ད་ང་ཅིག་གྲྭ་ལོག་ཨ་ནི་ཚ་ར་ཚོ་ར་མང་པོ་ཅིག་ལབ་གོ་རོ། ང་སློབ་སྦྱོང་ཁྱོན་ནས་མེད་པ་ར་ཅིག་ཡིན་ན་རོ། ངེད་ཀྱི་རོ་དངོས་གནས་ཁོ་ར་ཁྱོད་རང་ལ་སྙིང་གཏམ་ཡིན། ད་རིང་ཁྱོད་རང་དེ་འདྲ་བྱེད་པ་ར་ཅིག་ཡིན་ན་ནོར་ཐ་ཨ་མེ་རི་ཀ་ལ་ད་ལྟ་ཡོད་རེད། ཁྱོད་རང་ད་རིང་དགོང་དག་འདི་གཟིགས། སང་ཉིན་རང་རོ་བ་དེ་འདྲས་ཀྱི་མཛད་སྒོ་ཅིག་ཚོགས་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཕུན་ཚོགས་བདེ་གཤེགས་གླིང་གི་ཚོགས་ཁང་འདི་ཡང་སྐྱོར་ཅིག་གླ་བ་ར་ཅིག་ཡིན་ན་ཡང་སྐྱོར་ཅིག་བཏང་བ་ར་ཅིག་ཡིན། ད་རིང་དེ་ལ་ཚོགས་ཡ་ཡིན་ལབ་ནས་བྱེད་པ་ར་ཅིག་ཡིན་ན་ནིའུ་ཡོག་གཅིག་པོ་མིན་པ་ཨ་རི་ནས་ཁེ་ན་ཌ་ནས་རོ་བ་མཉམ་ཞུགས་བྱས་ནས་རོ་བ་ཁྱོད་རང་ཕུན་ཚོགས་བདེ་གཤེགས་གླིང་གི་ཚོགས་ཁང་ནང་ལོགས་ལ་དངོས་གནས་ཁོ་རང་མ་ཤོང་ཡ་ཆུ་ལོག་ལ་གུར་བརྒྱབ་ནས་བསྡད་དགོས་ཡ། འདི་ལས་ཆེ་ཡ་ལབ་པ་ར་ཅིག་ན་སི་ཊེ་ཌི་ཡམ་གླ་དགོས་ཡ་གི་རོ། ཁྱོད་རང་གི་ནུས་པ་བཟོས་ཡ་ཡོད། དཔལ་འབྱོར་གྱིས་འདང་གི་རེད། ད་རིང་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་རེད་རོ། ཁྱོད་རང་འདི་འདྲའི་འདྲ་བོ་ཅིག་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་ཅིག་དང་བླ་མ་གིས་འདི་བྱེད་ཡ་ཡིན་ན་དཀོན་མཆོག་གསུམ། ད་རིང་ཁྱོད་རང་འདི་འདྲ་བྱེད་པ་ར་ཅིག་ཡིན་ན་ད་འདི་དངོས་གནས་ཁོ་རང་ད་རིང་ནས་བཟུང་དངོས་གནས་ཁོ་རང་གོམ་པ་གཅིག་མདུན་ལ་རྒྱག་ན་ཡང་མཉམ་དུ་རོ། དགའ་ན་དགའ་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ལབ་ཡ་དེ་ཚོ་གི་ཚིག་ཚང་མ་ཚང་རྒྱུ། ད་ཁྱོད་རང་འོ་འདི་བྱེད་ཐུབ་རེད་ད་རོ། ང་དངོས་གནས་ཁོ་རང་དྲང་པོ་ལབ་བ། ད་འདི་ཁྱོད་རང་གི་རྒྱབ་སྐྱོར་བྱེད་མཁན་མི་གཅིག་གིས་ལབ་གི་མ་རེད་ད། མི་གཅིག་གིས་ལབ་གི་མ་རེད། འདི་ངས་གྷ་རན་ཊི་ལབ་རོ། ཨ་ནི་ད་དེ་འདྲས་མ་བྱེད་པ་ར་ཅིག་ཡིན་ན། ད་ཁྱོད་རང་སླེབས་དུས་ཙམ་པ་ཁྱོད་རང་གི་རྒྱབ་སྐྱོར་བྱེད་མཁན་རོ། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན། ཁྱོད་རང་སླེབས་དུས་ཙམ་པ་ལ་ཞེད་སྣང་བྱེད་ཀྱི་འདུག་ཊོ་རོན་ཊོ་ལ་ཡིན་ན་འདྲ། ནིའུ་ཡོག་ལ་ཡིན་ན་འདྲ། རོ། ཁྱོད་རང་ག་བ་ལ་ཕེབས་པ་ར་ཅིག་ཡིན་ན་རོ། ག་རེ་བྱེད་ཀྱི་འདུག་ཁྱོད་བློ་ཁོག་ཡོད་མ་རེད། ཁྱོད་དྲི་བ་བཏང་ཐུབ་ཀྱི་མ་རེད། མི་འདུག་ཁྱོད་རང་གིས་ད་ཁྱོད་མདུན་ལ་སླེབས་དུས་ཙམ་པ་དྲི་བ་བཏང་ཐུབ་ཀྱི་མ་རེད་ལབ་ནས་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད་ལབ་ད། བསྟན་འཛིན་ཡེ་ཤེས་འགྲོ་བ་ར་ཅིག་ཡིན་ན། རོ། བསྟན་འཛིན་ཡེ་ཤེས་ཀྱི་དྲ་རྒྱ་ལྟ་དང་མི་ག་ཚོད་ཀྱིས་ལྟ་ཡི་འདུག་ཁྱེད་རང་ཚོ་ངེད་ཀྱི་ཁ་ནས་ཅིག་ང་ཆེན་པོ་བཟོ་དགོས་ཡ་རྩ་བ་ཉིད་ནས་མེད། བསྟན་འཛིན་ཡེ་ཤེས་ཀྱི་དྲ་རྒྱ་ལྟ་དང་རོ། ད་ལྟ་ཐད་གཏོང་ཁ་ཐུག་ཁོ་ར་ལྟ་བསྡད་མཁན་རོ། མི་260་ལྷག་ཙམ་གྱིས་ལྟ་བསྡད་ཤག་རོ། འདི་ཚོ་ཚང་མས་ཀྱི་བསྟན་འཛིན་ཡེ་ཤེས་ཀྱིས་དྲི་བ་ག་རེ་བཏང་གི་རེད། ད་ད་ལྟ་འདི་ག་ལ་རྒྱ་གར་ནང་ལོགས་ལ་ཉལ་བསྡད་ཡོད་ཀྱི་རེད། ཁ་ཤས་ཞོགས་ཀས་སྔ་པོ་བྱས་ནས་ལྟ་གི་ཡོད་ཀྱི་མ་རེད། མི་500་600་ཅིག་གིས་བསྟན་འཛིན་ཡེ་ཤེས་ཀྱིས་དྲི་བ་ག་རེ་བཏང་སོང་ལབ་ནས་རོ། ང་གི་འདི་གི་སི་པོཊ་ལའིཊ་འདི་རོ། མི་དོན་དག་ཅི་ཡང་མེད་པ་བོད་རྒྱལ་ཁབ་མི་འདུག་ཨེ། ལོ་རྒྱུས་ཀྱི་ཐོག་ནས་བེད་ཁོ་རང་ཨ་ནི། བོད་དེ་རྒྱ་མི་ཆ་ཤས་རེད་ལབ་བསྡད་མཁན་གྱི་མི་འདི་ག་ལ་རོ། ང་གློག་དང་མ་སོང་ན་འོད་འདི་འདི་ག་ལ་རྒྱབ་བཅུག་མཁན་འགྲོ་གི་མི་འདུག་དྲང་པོ་ལབ་རོ། དྲི་བ་དྲི་བ་ར་ཅིག་ཡིན་ན་ལན་མེད་པ་དེ་ངས་ཧ་གོ་གོ། དྲང་པོ་ལབ་གོ། ག་རེ་མོ་གོ་ག་རེ་ཡིན་ན་ཁྱོད་རང་ཚོ་འདོད་པ་དར་ནག་ཚོགས་པ་ཚོར་ལབ་ཡོད་ད། ཁྱོད་རང་ཚོ་འདོད་པ་ཁེངས་ན་འདྲ་མ་ཁེངས་ན་འདྲ་རོ། བསྟན་འཛིན་ཡེ་ཤེས་ལ་རོ། དངོས་གནས་ཁོ་རང་སྒང་ལ་མཐོང་གི་འདུག་བ། མི་ག་ཚོད་ཀྱིས་ལྟ་གི་འདུག་རོ། འདི་ཚོ་ཚང་མས་ཀྱིས་ངས་དྲི་བ་བཏང་བ་ར་ཅིག་ཡིན་ན་རོ། འདི་ལས་མང་ང་གི་རོ། ད་འདི་ད་ལྟ་ཐད་གཏོང་བྱེད་དེ་ངས་ཁ་ཐུག་ལྟ་དེ་ངས་རོ། 260་70་ཅིག་གིས་ལྟ་གི་འདུག་བ། དགོང་དག་མཚན་གཅིག་བཞག་སང་ཉིན་ཡར་ལྟ་ཡོང་དུས་ཙམ་པ་མི་5000་ཙམ་གྱིས་ལྟ་འགྲོ་རོ། མི་5000་ཙམ་གྱིས་ལྟ་འགྲོ། མི་5000་ཙམ་གྱིས་དུས་ཚོད་དེ་ཁྱོད་རང་ག་ལ་ག་རེ་བྱས་ནས་འཕྲོ་བརླག་བཏང་དགོས་རེད། རོ། དྲི་བ་བཏང་ནས་ག་རེ་བྱས་ནས་འཕྲོ་བརླག་བཏང་དགོས་རེད། ག་རེ་བྱས་ནས་མི་ཁྱོན་ནས་མ་འཇོན་མཁན་ཅིག་ག་རེ་བྱས་ནས་སྐད་གྲགས་ཆེན་པོ་བཟོ་དགོས་རེད། ངའི་བསམ་ཚུལ་ད་ག་རང་ཡིན་ད། དྲི་བ་མ་བཏང་ཡའི་རྒྱུ་མཚན། དེ་ལ་འགྲོ་མི་དགོས་ཡའི་རྒྱུ་མཚན་རོ། དངོས་གནས་ཁོ་ར་ད་ག་རང་ཡིན་ད། རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་སྡེ་བ་སྤྲོ་རང་སྤྲོ་ནས་འགྲོ་མཁན་ཡིན་པ་ར་ཅིག་ཡིན་ན། བསམ་བློ་ངེད་ཀྱི་བསམ་བློ་ངོ་ཅོག་ནས་ཁྱོད་རང་འགྲོ་དང་མ་འགྲོ་ལབ་ཡ་དེ་ངས་ལབ་གི་མེད་ད། ལོ་གང་ཟག་སྐད་བརྒྱབ་ནས། རོ། ཁྱོད་རང་ཚོ་གི་མང་པོ་ཅིག་ལབ་ཀྱི་འདུག་ལོ་གང་ཟག་སྐད་བརྒྱབ་འགྲམ་ལ་སླེབས་དུས་ཙམ་པ་ལ་སྐད་རྒྱག་ཐུབ་ཀྱི་མི་འདུག་ལབ་ནས་རོ། འགྲམ་ལ་སླེབས་དུས་ཙམ་པ་སྐད་རྒྱག་ཐུབ་ཀྱི་མི་འདུག་ལབ་ཀྱི་འདུག་ད་ཁྱོད་རང་ཚོ་ལོ་6་གི་རིང་ལ་དཀའ་ངལ་འཕྲད། ཁྱོད་རང་ཚོ་ལོ་6་གི་རིང་ལ་སེམས་པ་བདེ་བོ་མེད་པ་དང་གཉིད་ཁུག་ན་གཉིད་མ་ཤོར་ཡ་དང་ཁ་ལག་ཟ་ན་བྲོ་བ་མེད་པ་ཆགས་ཡ་གི་རོ། མི་འདི་ཚོ། ད་རིང་བོད་དེ་རྒྱ་མི་ཆ་ཤས་རེད་ལབ་མཁན་མི་གཅིག་གིས། ཨ་ནི་འདི་ལ་གུས་ཞབས་ཡིན་མདོག་མདོག་བྱས་ནས་འགྲོ་བ་ར་ཅིག་ཡིན་ན་གུས་ཞབས་དངོས་གནས་སུ་ལ་བྱེད་ཀྱི་ཡོད། ཞི་ཅིན་ཕིང་ལ་བྱེད་ཀྱི་ཡོད། ཨ་ནི་གུས་ཞབས་དངོས་གནས་འདི་རོ། ང་ཚོ་ད་ལྟ་བར་དུ་གི་རྩོད་བསྡད་མཁན་ལོ་60འི་རིང་ལ་དཀའ་ལས་རྒྱག་བསྡད་མཁན་མེས་པོ་ཚོ་གི་ཆེད་དུ་བྱེད་ཀྱི་ཡོད། འདི་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད། ལོ་རྒྱུས་ཀྱི་ཆ་ནས་ངས་ད་རིང་འགྲོ་བ་ར་ཅིག་ཡིན་ན་ང་ལྟ་གི་ཡིན་ད། ང་གང་དགོས་ཅིག་ལབ་ཡ་མེད། འགྲོ་མ་འགྲོ་སོ་སོ་འདོད་པ་རེད་བ། ངས་ད་རིང་འགྲོ་བ་ར་ཅིག་ཡིན་ན་ངས་ལྟ་གི་ཡིན་ད། རེད་བ། ནམ་རྒྱུན་ཁ་རྒྱག་པ་བཤད་བསྡད་མཁན་མང་པོ་ཡོད། རེད་བ། ཅིག་དངོས་གནས་ཁོ་ར་རྒྱབ་སྐྱོར་ཅི་མེད་ལབ་བསྡད་མཁན་ད་མང་པོ་ཅིག་ཡོད། རེད་བ། དྲི་བ་དྲིས་ནས་ད་དྲི་བ་ལ་ལྟ་ག་འགྲོ་ཡིན་ལབ་སྲིད་ཀྱི་རེད་ད། དྲི་བ་དྲིས་ནས་ལན་རག་ཡ་ཡོད་མ་རེད་ད། ལན་བདེན་པ་ཅིག་རག་ཡ་ཡོད་མ་རེད། དྲི་བ་དྲིས་ནས་རེད་བ། འདི་ཧ་གོ་གི་ང་ཚོ་གི་ཧ་གོ་ཡ་དེ། ནིའུ་ཡོག་ལ་མཐོང་སོང་བ། ད་རིང་དྲི་བ་དྲི་མཁན་དེ་འདྲའི་མང་པོ་སླེབས་ཤག་ལན་རག་མ་སོང་བ། འདི་ཡིན་དུས་ཙམ་པ་ལ་འདི་ནང་བཞིན་གྱི་མི་མང་ཚོ་གི་སྐད་བརྒྱབ་ནས་དྲི་བ་བཏང་ལབ་མཁན་ཁོ་རང་ཚོར་དང་དྲི་བ་བཏང་མ་བཅུག་མཁན་ཁོ་རང་ཚོར་སྐད་བརྒྱབ་ག་འདྲ་བྱེད་ཀྱི་འདུག་ད་ད་རིང་འདི་ལ་ད་དངོས་གནས་ཁོ་རང་ཁོ་ཚོ་ལ་སུ་ལ་ཕན་གོ་རེད། སུ་ལ་ཕན་གོ་རེད། སུ་ལ་ཕན་གོ་རེད། ཁྱོད་ཚོ་སྐད་མ་རྒྱག་ད། ཟ་ང་ཟིང་ངེ་ཨེ་འདྲས་མ་བྱེད་ད། དེ་འདྲས་མ་བྱེད་ད། ཏེས་གུས་ཞབས་ཡོད་པ་བྱེད་ད། ཨ་ནི་སུ་ལ་ཕན་གོ་རེད། སུ་ལ་ཕན་གོ་རེད་ལབ་དུས་ཙམ་པ་ལ་རོ། སྤེན་པ་ཚེ་རིང་ཧ་གོ་གོ་རེད། སུ་ལ་ཕན་གྱི་ཡོད། ཁོ་རང་གི་འཆམ་མཐུན་མི་དགོས་པ་དང་བོད་ནང་ལོགས་ལ་དངོས་གནས་ཁོ་རང་བཙན་བྱོལ་དེ་ཆུང་ཆུང་དེ་ཐུག་པ་ནང་བཞིན་དཀྲུག་དགོས་ཡ་དེ། དཀྲུག་པ་ར་ཅིག་ཡིན་ན་ཁོ་རང་གི་རྐུབ་བཀྱག་དེ་དམ་པོ་བྱས་ནས་སྦྱར་རྩིས་སྦྱར་བཞག་རྒྱུ་འདྲ་བོ་གནས་ཐུབ་ཀྱི་ཡོད་པ་དེ་ཁོ་རང་གི་ཧ་གོ་གོ་རེད། གསལ་བོ་ཞེ་པོ་ཧ་གོ་གོ་རེད། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་རེད་ད། ད་རིང་འདི་རོ། ཁོ་རང་གི་དེ་འདྲས་ཅིག་ཐུག་དགོས་རེད། འདི་ཡིན་དུས་ཙམ་པ་ལ་རོ། ཁོ་རང་གི་ད་སྐད་ཤོར་གི་འདུག་བ། སྐད་ཤོར་གི་འདུག་བ། ད་ད་ཅི་ཞུ་བ་ནང་བཞིན་རེད། དངོས་གནས་ཁོ་རང་མི་གཅིག་གིས་བོད་གཞིས་བྱེས་གཉིས་དེ་རྦད་ཁོ་རང་མཐུན་པོ་ཡོང་ཡ་ཅིག་དང་བཙན་བྱོལ་ལ་ཡོད་མཁན་དེ་ཚོ་དངོས་གནས་ཁོ་རང་གོམ་པ་མདུན་སྐྱོད་མཉམ་དུ་རྒྱག་ཡ་དང་རྡོག་རྩ་གཅིག་སྒྲིལ་དངོས་གནས་ཡིན་པ་ར་ཅིག་ན་ཁོ་ཡི་ད་རིང་ཁོ་ལ་ད་གོ་སྐབས་ཡག་ཤོས་གཅིག་རག་རེད་ད། ད་གཞན་པ་ཨ་རི་ནས་ཡང་བོད་རྒྱ་གར་མར་འགྲོ་ཡང་དེ་ནས་ཡང་དུས་ཚོད་ཅིག་བཟོས་ནས་སླེབས་པ་ར་ཅིག་ཡིན་ན། ད་ལྟ་དེ་ལ་རེད་ད། སྲིད་སྐྱོང་བློ་བཟང་སེང་གེ་གི་རོ། ཨ་རི་ནང་ལོགས་ལ་རྒྱུས་མེད་པ་ག་རེ་ཡོད་རེད། ལས་ཁུངས་ག་འདྲས་འདྲ་བོ་ཅིག་ཡིན་ན། མཐོ་བ་ཡིན་ན་འདྲ་དམའ་བ་ཡིན་ན་འདྲ་རྒྱུས་མེད་པ་ཅིག་ག་འདྲས་ཡོད་རེད། ཁོ་རང་ད་ལྟ་ཡོང་བའི་ཞོར་ལ། དངོས་གནས་ཁོ་རང་འབྲེལ་མཐུད་ཡག་ཤོས་བོད་སྤྱི་པ་དང་དེ་འདྲས་ལ་དངོས་གནས་བསམ་བློ་བཏང་གི་ཡོད་ན་སྲིད་སྐྱོང་བློ་བཟང་སེང་གེ་ཡོང་རོགས་བྱེད། ཚང་མ་ལ་ཡོང་མ་ཐུབ་ན་ཁ་ཤས་ལ་གལ་ཆེ་ས་ཁ་ཤས་ལ་ཡོང་རོགས་བྱེད། ཨ་ནི། འདི་ནས་མར་རྩིས་སྤྲོད་བྱེད་རོགས་བྱེད། ངོས་ལེན་མི་དེ་དང་མཉམ་དུ་ངོ་སྤྲོད་བྱེད་རོགས་བྱེད། ཁྱེད་རང་འདི་མཉམ་དུ་འཆམ་པོ་འདུག་བ། ཁྱེད་རང་འདི་ཚོ་ངོ་ཤེས་ཀྱི་འདུག་བ། རེད་བ། རྒྱལ་བ་རིན་པོ་ཆེ་གིས་ག་རེ་ག་རེ་དམིགས་བསལ་མི་དེ་ག་འདྲ་ག་འདྲ་ལ་འབྲེལ་བ་བྱེད་ཀྱི་རེད། ཁྱོད་རང་ད་ལྟ་བར་དུ་ལོ་10་གི་ཉམས་མྱོང་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་ལུང་པ་མེད་བ། སྒྲིག་འཛུགས་ཅིག་ཟིན་ནས་བསྡད་ཡོད། ལུང་པ་རྒྱ་མི་གིས་འཕྲོག་ཚར་ཡིན་པ། རོ། ལུང་པ་རྒྱ་མི་གིས་བཅོམ་ཚར་ཡིན་པ། དེ་འདྲའི་ཅིག་གི་ཅིག་ལ་རོ། སྲིད་སྐྱོང་བློ་བཟང་སེང་གེ་ཨ་རི་ལ་ཡོད་ན། ད་སྲིད་སྐྱོང་བློ་བཟང་སེང་གེ་རྦད་ཁོ་ར་རྒྱ་གར་ལ་བསྡད་ཡོད་ན་མཉམ་དུ་ཁྲིད་ནས་འགྲོ་སོང་བྱེད་རོགས་རེད་ཤག་ལབ་ན། དེ་འདྲའི་ཇོ་བོ་རིན་པོ་ཆེ་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་འགྲོ་སོང་ལེན་གྱི་མ་རེད། ག་བ་ལ་ཤོག་ལབ་ན་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་ཀྱི་རེད། འདི་ང་ཡིད་ཆེས་ཡོད་ད། འདི་ང་ཡིད་ཆེས་ཡོད་རོ། དེ་འདྲའི་ངོ་སྤྲོད་བྱེད་ད་ལབ་ན། ད་ངོ་སྤྲོད་བྱེད་ཀྱི་མེད་ལབ་པ་ར་ཅིག་ཡིན་ན། ད་ཁྱོད་ལབ་ད། ངེད་ཀྱིས་ནི་རོགས་པ་བྱེད་རོགས་བྱེད། ངོ་སྤྲོད་བྱེད་རོགས་བྱེད་ལབ་ཡིན། ད་བྱེད་མ་སོང་ལབ་ནས། ད་ཁྱོད་ལབ་ད། འདི་ཉིན་མོ་འདི་ནས་ངས་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་རེད། བོད་སྤྱི་པ་ལ་བསམ་བློ་བཏང་གི་འདུག་བས། དངོས་གནས་བསམ་བློ་བཏང་གི་འདུག་བས། འདི་བསམ་བློ་བཏང་ད། ངས་ད་ག་ཚོར་བ་ཅིག་ག་ལ་སྐད་ཤིག་མེད་ད། མི་300་ལྷག་ཅིག་གིས་ལྟ་ན་ཞུ་ཤེས་རོ། ངས་ད་ག་ཚོར་བ་ཅིག་ག་ལ་སྐད་ཤིག་མེད་ད། རོ། དངོས་གནས་ཁོ་རང་ང་ཚོ་སྤྱི་ལ་ཕན་ཐོགས་ཡ། རོ། ཉི་མ་ནས་གོང་ས་མཆོག་གིས་མར་ཨེ་འདྲས་བྱས་ནས། ད་རིང་ནས་ཁོ་པོ་ལི་ཊི་ཀལ་ལི་ཌར། ངེད་ཀྱི་པོ་ལི་ཊིག་སི་བོ་སི་ཁོ་རང་ཡིན་ད། ཆབ་སྲིད་ཀྱི་ཆ་ནས་ངེད་ཀྱི་དཔོན་པོ་ཁོ་རང་ཡིན་ད་ལབ་ནས་བློ་བཟང་སེང་གེ་ལ་རྩིས་སྤྲད་དུས་ཙམ་པ་ལ། ལག་པ་ནས་ལག་པ། གོང་ས་མཆོག་གིས་ལག་པ་ནས་ལག་པ་བྱས་ནས་རྩིས་སྤྲད་ནས་འགྲོ་སོང་། མི་ཁོ་རང་སྤྱོད་པ་གྱོང་པོ་བྱས། ང་རང་འཇོན་གྱི་ཡོད་བསམ་ནས། འཇོན་གྱི་མེད་པ་ནི་ང་ཚོ་བོད་མི་ཚང་མ་གིས་མཐོང་གི་འདུག་ད། དྲང་པོ་ལབ། འཇོན་གྱི་མེད་པ་དེ་ང་ཚོ་བོད་པ་ཚང་མ་གིས་མཐོང་གི་འདུག་ར། འདི་ཡིན་དུས་ཙམ་པ་ལ་ད་མི་འཇོན་མཁན་ཅིག་དང་མཉམ་དུ་ལ་ཏོག་ཙམ་ཅིག་ངོ་སྤྲོད་བྱེད་པ་ར་ཅིག་ཡིན་ན་ག་ཚོད་ཕན་གྱི་རེད་ར། གོང་ས་མཆོག་དང་བློ་བཟང་སེང་གེ་ལབ་ན་ད་ར་རྦད་ཁོ་ར་བསྡུར་ས་ཡོད་མ་རེད་ར། གོང་ས་མཆོག་གི་འཇོན་ཐང་དང་བློ་བཟང་སེང་གེའི་འཇོན་ཐང་ལབ་ན་ད་བློ་བཟང་སེང་གེ་འབུ་འདྲ་བོ་ཅིག་ཡིན་གྱི་མ་རེད། ཆུང་ཆུང་ཅིག་ཡིན་གྱི་རེད་ར། ཡིན་ནའི་གོང་ས་མཆོག་གིས་ཁོ་ངེད་ཀྱི་འདི་ཡིན་ད། ཁོ་ངེད་ཀྱི་འདི་ཡིན་ད་ལབ་ནི་རོ། མི་རེ་རེ་ལ་རྩིས་སྤྲད་སོང་། རྩིས་སྤྲད། དེ་འདྲའི་རྩིས་སྤྲད་རྒྱུ་ནང་བཞིན་རོ། བློ་བཟང་སེང་གེ་གིས་གོང་ས་མཆོག་དེ་འདྲ་ཞུས་ན་ཡར་ཕེབས་དང་མར་ཕེབས་དང་ལབ་ནས། ལོ་5་གི་རྗེས་ལ་གོང་ས་མཆོག་ལྷོད་ལྷོད་བཞུགས་པ། ད་ངས་བྱེད་ཀྱི་ཡིན་ལབ་ནས་ལོ་5་གི་རྗེས་ལ་གནང་སོང་རོ། འདི་གོང་ས་མཆོག་དངོས་གནས་ཁོ་རང་ལོ་5་དང་པོ་འདི་ནང་ལོགས་ལ་སྲིད་སྐྱོང་གིས་དེ་འདྲ་ཞུས་སོང་བ། ག་བ་ག་ས་ལ་རོ། དེ་ནང་བཞིན་ད་རིང་སྤེན་པ་ཚེ་རིང་གིས་སྲིད་སྐྱོང་བློ་བཟང་སེང་གེ་དེ་འདྲ་ཞུ་དགོས་རོ། ཝའིཊ་ཧའུ་སི་ནང་ལོགས་ལ་དཀོན་མཆོག་གསུམ་ཐབ་ཚང་འདྲ་བོ་ཅིག་ནང་ལོགས་ལ། ད་ཁྱེད་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཝའིཊ་ཧའུ་སི་ལ་འགྲོ་ཡོད་མ་རེད་ལབ་ནས་སྐད་རྒྱག་གི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ཐབ་ཚང་འདྲ་བོ་ཅིག་ནང་ལ་བསྡད་ཤག་མི་གཉིས་མཉམ་དུ་སྐད་བཤད་ད་རོ། ངའི་ནང་གི་ཐབ་ཚང་འདི་ལ་རྫིག་ག་ཡོད་ད། དྲང་པོ་ལབ། དེ་འདྲའི་འདྲ་བོ་ཅིག་ནང་ལ་སྐད་བཤད་ནས་བསྡད་ཤག་ད་འདི་ལ་ག་རེ་ལབ་ཡ་ཡོད། སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་ཙམ་པ་ལ་མི་ག་ཚོད་མཐའ་བསྐོར་ནས་ཊེ་བལ་སྒང་ལ་ཚོགས་འདུ་དངོས་གནས་ཚོགས་ཆོག་འདྲ་བོ་གི་ཚོར་བ་ཅིག་སླེབས་ཀྱི་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་མཐོང་བ་དང་དཀོན་མཆོག་གསུམ་ཚེ་ཚོ་དྲང་པོ་ལབ། ཞག་རྩི་དེ་མི་འདུག་བ་ཡ། ད་དེ་ཞག་རྩི་སླེབས་ཡ་ལ། རོ། དངོས་གནས་ཁོ་རང་སྤྱི་པ་ལ་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན། ད་རེས་ཞེ་པོ་བེད་སྤྱོད་བྱེད་ཡ་ཡོད་རོ། རོ་ཡ། ད་དེ་འདྲ་བྱེད་དགོས་མ་རེད། ད་དེ་ཡིན་དུས་ཙམ་པ་ལ་རོ། ང་ནི་རོ་ཊོ་རོན་ཊོ་ལ་འགྲོ་ཡ་མེད། རོ། མ་འགྲོ་དགོས་ཡ་རྒྱུ་མཚན་ཚང་མ་ལབ་ཡིན། ད་ཁྱེད་རང་ཚོ་ཡི་ད་ག་རང་བསམ་བློ་བཏང་རོ། སུ་ལ་དངོས་གནས་ཕན་གྱི་འདུག་སྤེན་པ་ཚེ་རིང་ལབ་ཀྱི་འདུག་སུ་ལ་ཕན་གྱི་འདུག་སུ་ལ་ཕན་གྱི་འདུག་ལབ་དུས་ཙམ་པ་ཁོ་རང་ལ་ཁ་གཏད་བྱེད་མཁན་དེ་ཚོ་ལབ་དགོས་རེད། ད་རྒྱ་མི་ལབ་དགོས་མ་རེད། རྒྱ་མི་ཁོ་ཡི་ལྷ་འདྲ་བོ་བརྩི་གི་འདུག་བ། རོ། རྒྱ་མི་ལ་དགོས་ཡ་ཚང་མ་ལབ་ཀྱི་འདུག་བ། འདི་ལབ་དུས་ཙམ་པ་ཁོ་ལ་ཁ་གཏད་བྱེད་བསྡད་མཁན་དེ་ཚོ་ལ་ད་ཁོས་མི་མང་སྐད་མ་རྒྱབ། སུ་ལ་ཕན་གྱི་འདུག་སུ་ལ་ཕན་གྱི་འདུག་ལབ། དེ་འདྲའི་གི་འདི་རེད་འདུག་བ། ད་དངོས་གནས་ལ་ཡིན་ད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་རོ། དར་ནག་ཚོགས་པ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་དངངས་སྐྲག་ཆེ་ཤོས་ག་རེ། ཚོགས་ཁང་འདི་ལ་སླེབས། མི་100་མ་གཏོགས་སླེབས་མི་འདུག་ལབ་ན་ངོ་ཚ་ལ་བསམ་ནས་རོ། ད་ང་ཚོ་ལ་སྤུ་ཞིག་ཁྱོད་དྲི་བ་དྲི་དགོས་རེད། ཁྱོད་དྲི་བ་དྲི་དགོས་རེད། ལྐུགས་པ་མ་རོ་བ། དྲི་བ་དྲི་གི་མ་རོ་བ། རོ། མི་300་ལྷག་ཅིག་གིས་ལྟ་གི་འདུག་རོ། སང་ཉིན་དགོང་དག་ཅིག་མར་ཉལ་ཞོགས་ཀས་ཡར་ལངས་རོ། མི་5000་གིས་ལྟ་གི་འདུག་རོ། མི་5000་ལ་རོ། ད་ག་ཁྱོད་རང་དུས་ཚོད་ཆོ་མེད་རྒྱུ་ཁྱོད་རང་ཚོ་གི་འཆར་གཞི་བ་ལ་འགྲོ་གི་མ་རེད། ད་རྩ་བ་ཉིད་ནས་འགྲོ་གི་མ་རེད། ཨོ་ཀེ། ཡ་ཡ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།